མ་ཎི་པདྨེ་ཧཱུྃ། ཨ་ཁུ་ཕག་པོ་ལགས་སྐུ་ཁམས་བཟང་། ཨོ། བདེ་པོ་ཡིན། ཁྱེད་གཉིས་ག་པར། ང་གཉིས་སྐད་ཆ་ར་བཤད་བསྡད་ཡོད། ཨ་ཁུ་ཕག་པོ་ལགས་ད་ལྟ་ག་པར་ཕེབས་ཀྱི་ཡིན། ང་ད་ལྟ་བྲེལ་བ་ཏོག་ཙམ་ཡོད། བཞུགས་ཨ། ཨ་ཁུ་ཕག་པའི་ནང་ལོགས་ལ་ད་ལྟ་ད་ངའི་ད་རོལ་གཙོ་བོ་སོར་ཟེར་བ་ར་དེ་ད་ལྟ་ཨ་ཁུ་ཕག་པ་རང་ཨ་ཁུ་ཕག་པ་ཁོ་རང་རང་གི་རོལ་དེ་ངས་ད་ལྟ་དེ་འཁྲབ་བཞིན་པ་ཡིན། ལའང་ད་ལྟ་བར་དུ་ད་དེ་འདྲས་ཀྱི་ད་ཁ་སོག་རེད་ཚན་པ་བདུན་ཙམ་ཐོན་ཡོད་རེད་ལ། དེའི་ནང་ལོགས་ནས་ཚན་པ་དྲུག་ཙམ་ངས་ཀྱི་ད་སྒྲ་འཇུག་བྱས་ཡོད་ནང་ཨ་ཁུ་ཕག་པས། འགྲན་བསྡུར་ནང་རྒྱུག་མཁན་ཚང་མ་གྲ་སྒྲིག་གནང་རོགས། ཐང་སྟེང་དུ་ཕེབས་རོགས་གནང་། ད་རེས་ཁྱེད་ཚོ་ལྟད་མོ་ལྟོས་ཨ། ཨང་ཀི་དང་པོ་ང་ཡིན་པ་རེད། ཨ་ཁུ་ཕག་པ་རང་ད་ལྟ་འབོར་ཤོར་མ་ཤོད་ལ། རྒྱུག་ན་ཧ་གོ་གི་རེད། ལྟ་ཅོ། ང་ཚོ་ཨ་ཁུ་ཕག་པ་དང་ཤོས་དེ་སྒྲ་འཇུག་བྱེད་དུས་ཙམ་པ་དམིགས་བསལ་གྱི་སེམས་ནང་ལ་དངངས་སྐྲག་འདྲ་པོ་དང་ཅིག་ག་རེ་ཟེར་ཡང་དགའ་ཚོར་གྱི་ཚོར་སྣང་དེ་འདྲས་ཁ་ཤས་ཤིག་སླེབས་མྱོང་ར། ད་དེ་ཡོང་གི་ཡོད་ན་མེད་ན་བསམ་པའི། ད་དང་ཤོས་དེ་དང་ཤོས་ཟེར་ནས་ད་རྒྱུག་ཤར་འགྲན་བསྡུར་ཟེར་བའི་ཅིག་ཚན་པ་ཅིག་ཡོད་རེད། དེའི་ནང་ལོགས་ལ་ང་སྒྲ་འཇུག་བྱེད་དུས་ཙམ་པ་དངོས་གནས་ཡང་ཅིག་འདོད་པ་ཁེངས་པ་དང་ཡང་སྐྱིད་ཤོས་འདྲ་པོ་བྱུང་། དཔེར་ན་དེའི་ནང་ལོགས་ལ་ང་ཚོ་ད་ལྟ་ཌའི་ལོག་འདྲ་པོ་གཅིག་གཉིས་སྐྱོར་བ་ཡིན་ན། དེ་འདྲས་ཟེར་འདི་རེད། ད་རེས་ཡིན་ན་ལྟད་མོ་ལྟོས་ཨ། ཨང་ཀི་དང་པོ་ང་ཡིན་པ་རེད་ཟེར་གྱི་འདི་འདྲས་འདྲ་བ་འདྲས། ང་ཚོ་རྒྱུག་ཤར་འགྲན་བསྡུར་བ་ད་ག་རེ་ཟེར་རྒྱུག་ཤར་གློད་གྲོལ་བྱེད་པའི་སྐབས་དུ་བ་ཞིག་དེ་ཨ་ནི་ང་ཚོ་རྒྱུག་ཤར་འགྲན་བསྡུར་གློད་མཁན་གྱི་སེམས་ཅན་ཁ་ཤས་ཅིག་ཡོད་རེད། འོ་ཁོང་ཚོ་ལ་ངས་ད་སྙད་ཙག་ཅན་འདྲས་ལབ་རྒྱུ་དེ་འདྲས་ཀྱི་སྐད་ཆ་དེ་ཚོ་རེད་དེ་འདྲས། ཕ་ཇོ་ཁ་གཏད་ཀྱིས་སྒང་ནས་གཞུ་བའི་སྐབས་སུ་ལ་ཡ་གུག་གུག་བྱེད་འོར་ད། གཡས་ནས་གཞུ་དུས་ཙམ་པ་གཡོན་ལ་སྐྱོག་གཡོན་ནས་གཞུ་དུས་ཙམ་པ་གཡས་ལ་སྐྱོག་འོར་ད། འོང་འདུག་ཤེས་སོང་ངས། འདུག་སེ། གུག་གུག་བྱེད། ཨ་ཁུ་ཕག་པ་ལགས་ལམ་སང་འགོ་ཚུགས་ཡས་ཡོད་མ་རེད། དང་པོ་རྩྭ་དེ་ཚོ་མར་བཤང་དགོས་རེད། ཨ་ཁུ་ཕག་པའི་གི་ལེ་ཚན་ལྔ་པ་འདིའི་ནང་གཙོ་བོ་འདི་ད་ཁུ་ཚུར་འགྲན་བསྡུར་དེ་རེད་བ། དེའི་ནང་ལོགས་ནས་ང་རང་གི་དོན་བརྗོད་གཙོ་བོ་འདྲ་བོ་འདི་རི་བོང་དང་ཨ་ནི་ཚོང་པ་སྤྲེའུ་དེ་རེད། གཟའ་སྤེན་པའི་ཉིན་ཁུ་ཚུར་འགྲན་བསྡུར་ཞིག་འདུག་དེའི་རྒྱལ་ཁ་ཐོབ་ན་བྱ་དགའ་སྒོར་4000་ཐམ་པ་རག་གི་འདུག་ད། ཨ་ཁུ་ཕག་པ་བཏང་ན་ག་འདྲ་འདུག་ཏག་ཏག་རེད། ཨ་ཁུ་ཕག་པ་བཏང་བ་ཡིན་ན་རྒྱལ་ཁ་ང་ཚོ་ཐོབ་ཡ་ཡིན་པ་རེད། ད་འདིའི་ནང་ལོགས་ནས་རི་བོང་གི་ཨ་ནི་ཅིག་ད་ལྟ་འདིའི་ནང་ལོགས་ལ་རི་བོང་ཁོ་རང་གི་སྐད་ཆ་བཤད་སྟངས་འདིའི་ནང་ལོགས་ལ་ཡ། ཨ་ནི་རི་བོང་གིས་ཨ་ཁུ་ཕག་པ་ལ་ཡ་ད་ཁུ་ཚུར་འགྲན་བསྡུར་འདི་ཨ་ནི་མཉམ་ཞུགས་བྱེད་དགོས་རེད་ཟེར་བརྗོད་པ། འདིའི་ནང་ལོགས་ནས་ངས་ཚན་པ་ཐུང་ཐུང་ཅིག་ཞུས་པ་ཡིན་ན། ཏག་ཏག་རེད། ཨ་ཁུ་ཕག་པ་འགྲན་བསྡུར་ནང་ཞུགས་པ་ཡིན་ན་རྒྱལ་ཁ་དེ་ང་ཚོ་ཐོབ་ཐབས་རེད། ཧོ་འདི་འདྲའི་འདྲ་བོ་ཅིག་འདི་ཡང་དེས་ཚོར་བ་བྱས། འདི་ནང་ན་དགོད་བརྙན་འདི་ནང་ཕར་ལྟ་དུས་ཙམ་པ་ང་རང་གི་དེ་ལེམ་ཤོས་དང་འཚམ་ཤོས་འདྲ་བོ་ཞིག་མཐོང་སོང་། ཞོགས་པ་བདེ་ལེགས་བུ་མོ། ད་རིང་ཁྱེད་རང་གི་སྐྱེས་སྐར་རེད་པ། སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། ཚེ་རིང་ནད་མེད་ཡོང་བ་ཤོག་འོ་རེད། དེ་རིང་ངའི་སྐྱེས་སྐར་རེད་པ། ཐུགས་རྗེ་གནང་པཱ་ལགས། བསྟན་འཛིན་སྐྱེས་སྐར་འདི་ནང་ལ་ད། ང་རང་གི་ད་ལས་འགན་འགྲོ་དུ་མིན་འདི་ད། ཌའི་རེག་ཤན་བྱས། ཨ་ནི་ཀཱས་ཊིང་བྱས། ཨ་ནི་ཧོལ་ཨེ་ནི་མེ་ཤན་གྱི་པྲོ་སེས་འདི་སྒང་ལ་ཨ་ནི་ངེད་ཀྱི་འདི་ད་ང་རང་གི་ད་འགན་འདྲ་བོ་ཞིག་འཁྱེར་བསྡད་ཡོད་ར། འདི་ནང་ལ་ང་རང་འདི་ནང་ལ་ད་ལྟ་ཀེ་རེག་ཊར་ལབ་ན་ད་སོ་སོ་གི་མེན་རོལ་འདི་རོལ་ལེན་བྱས་ད་འདི་སྐད་བླུག་ཡ་བྱོས་རོགས། ཌབ་བིང་ཌབ་བྱས་བྱོས་རོགས། ཝོའི་སི་ཨོ་ཝར་འདི་ངའི་པཱ་ལགས་ཀྱི་པཱ་ལགས་ཀྱི་ཝོའི་སི་ངས་བླུགས། རེད་རེད། ངས་མཆོད་མེ་ཞིག་བཞེས་ག་བྱེད་གོ། ཨ་ཙི་མ་རེད། ད་རིང་ཁྱེད་རང་གི་ཉིན་མོ་རེད་པ། བུ་མོ་ཁྱེད་རང་གིས་མཆོད་མེ་བཞེས་ག་བྱེད་གནང་དང་། ལགས་སོ་པཱ་ལགས། ཐུགས་རྗེ་གནང་། ང་ལ་ཕྱག་རོགས་གནང་ཨ་པཱ་ལགས། ཡ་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 ཡོང་ཨ། འདི་སྒྲུང་འདི་ནང་ལ་དམིགས་བསལ་ག་རེ་ལབ་ན་པཱ་ལགས་འདི་གི་ནང་གི་ད་ཅིག་ཡོད་ར། ཚང་མ་འགན་འཁྱེར་དེ་གྱོ་འགྲོ་བྱས། ཨ་ནི་ཨ་མ་ལགས་ཏིས་ཡང་ཕྱི་ལོགས་དང་དེ་ཚོ་ག་ཅིག་ཏིས་འགན་འཁྱེར་དེ་ཡོད་ཏིས་ནམ་རྒྱུན་དང་ཨོ་པོ་ཟིཊ་འགྲོ་བྱས། ལོགས་ཀ་འགྲོ་བྱས་ཡོད་ར། འོ་དེ་འགྲོ་བྱས་ཡོད་དེ་གི་ང་ཏིས་སྙིང་རྗེ་མོ་མཐོང་སོང་ར། སྒྲུང་འདི་ནང་དམིགས་བསལ་གྱི། འདི་ནང་ང་རང་གི་རོལ་ལ་ད་མེན་འདི། ཨ་མ་ལགས་ཕྱི་ལོགས་འགྲོ་དུས་ཨ་ནི་ངས་ལེགས་རེད། ད་རེད་རེད་ངས་མཆོད་མེ་བཞག་བྱའོ་ལེ་ར། རེད་རེད་ངས་མཆོད་མེ་བཞག་བྱའོ་ལགས་ཅིག་རེད། འདི་ལབ་དུས་ཙམ་པ་ཨ་ནི་ཐོབ་གང་ཁོ་དྲན་པ་གསོ་བའི་རྣམ་པ་འགྲོ་ཅིག་རེད། འོ་དེ་དུས་དེ་སྙིང་རྗེ་མོ་འགྲོ་ཅིག་རེད། ཨ་ཙི་མ་རེད། ད་རིང་ཁྱེད་རང་གི་ཉིན་མོ་རེད་བ། བུ་མོ་ཁྱེད་རང་གིས་མཆོད་མེ་བཞེས་ཡག་བྱེད་གནང་དང་ལབ་ཅིག་ར། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་སྐྱིད་སྨན་ཡིན། རྣམ་པ་ཚོས་གོང་དུ་གསན་གཟིགས་གནང་བ་དེ་ནི་དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་འདོན་སྤེལ་གནང་བའི་ཡོངས་སུ་གྲགས་པའི་ཨ་ཁུ་འཕགས་པའི་འགུལ་བརྙན་དང་འགུལ་བརྙན་ཁག་ཅིག་ཡིན་པ་མ་ཟད། ཉེ་ལམ་རེས་གཟའ་པ་སངས་ཀྱི་ཉིན་ལ་ཡ། དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཨ་ཁུ་འཕགས་པའི་གི་ལེའུ་གསར་པ་ཅིག་དང་ད་ག་ནང་བཞིན་བྱིས་པའི་གླུ་གཞས་ཀྱི་འགུལ་བརྙན་གསར་པ་གཉིས་འདུག་ཟེར་ནས་འདོན་སྤེལ་གནང་ཡོད་པ་རེད། དེ་རིང་ང་ཚོའི་ལས་རིམ་དེའི་ཐོག་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ལྡན་ཚན་པའི་འགན་འཛིན་བསྟན་འཛིན་པད་མ་ལགས་དང་ལྷན་དུ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་འདོན་སྤེལ་གནང་བའི་བྱིས་པའི་འགུལ་བརྙན་དང་འབྲེལ་བྱས་ནས་བཅར་འདྲི་ཁག་ཅིག་ཞུ་གི་ཡིན། ད་ཤེས་རིག་ལས་ཁུངས་ཀྱི་ངོས་ནས་འདས་པའི་ད་ལོ་མང་ཅིག་གི་བརྒྱུད་རིམ་གྱི་ཐོག་ནས་བྱིས་པའི་འགུལ་བརྙན་སྣ་ཚོགས་ཅིག་འདི་འདྲ་བཟོས་དང་བཟོ་མུས་ཆགས་བསྡད་ཡོད་རེད། ད་ད་ལྟ་བར་དུ་གྲངས་ཀ་འདྲ་བོ་ཞིག་བརྒྱབ་པ་ཡིན་ན་40་ཞེ་གྲངས་ཅིག་བཟོས་གནང་གྲུབ་ཤག་ཨ་ནི་ད་ད་ལོ་གཅིག་པུ་ཅིག་ལ་ང་ཚོས་ཀྱི་17་དེ་འདྲ་ཟེར་ནས་བཟོ་ཐུབ་ཡོད་རེད། ཨ་ནི་ད་སྟོང་ཆ་ཟེར་ན་ད་དངོས་གནས་ང་རང་ཚོ་འཛམ་བུ་གླིང་གི་བྱིས་པ་ཚོ་དང་བསྡུར་བ་ཡིན་ན་ལྷག་པར་དུ་ད་ཡར་ཐོན་ཅན་གྱི་རྒྱལ་ཁབ་དེ་ཚོའི་ནང་ལ་ཡོད་པའི་གི་སྤུ་གུ་དེ་ཚོ་ལ་གོ་སྐབས་ཅིག་རེད་བ། འགུལ་བརྙན་དེ་ཚོའི་ལ་ང་ཚོ་བསྡུར་བ་ཡིན་ན་ང་ཚོ་དཔེ་རྗེས་ལུས་ཧ་ལས་ཀྱི་ད་ཉུང་དྲགས་པ་རེད་བ། དཔེ་ཉུང་ཉུང་རེད། ད་ཡིན་ན་ཡང་ང་རང་ཚོ་བཙན་བྱོལ་ལ་བབས་པའི་གི་ད་འདས་པའི་གི་ལོ་བཅུ་ཕྲག་ཁ་ཤས་དང་བསྡུར་བ་ཡིན་ན་ད་ལྟའི་ཆ་ལ་ཡར་རྒྱས་འགྲོ་བཞིན་པ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཡར་རྒྱས་ལ་མཐའ་མེད་དུས་ད་ང་ཚོ་དེ་ཚོའི་རིགས་དེ་གཅིག་སྤུ་གུའི་གི་ཁམས་དང་མོས་པ་ལ་དཔག་པའི་གི་ད་ང་རང་ཚོའི་རིག་གཞུང་རྩ་ཆེན་པོ་དེ་མར་ག་འདྲས་བརྒྱུད་སྤེལ་བྱེད་དགོས་ཡོད་མེད། ད་དེ་ཐབས་ལམ་འདི་ད་ལྟའི་ཆ་ལ་ད་ཅིག་བཟང་ཤོས་མང་པོ་ནང་ནས་བཟང་ཤོས་གཅིག་དེ་འགུལ་བརྙན་དེ་མཐོང་གི་འདུག་སོང་ཙང་ད་ང་ཚོའི་ངོས་ནས་ཀྱང་དེ་འབད་བརྩོན་ད་ཞུ་དང་ཞུ་མུས་ཆགས་བསྡད་ཡོད་རེད། ལགས་སོ། པད་མ་ལགས་ད་ལན་གསུངས་ནང་བཞིན་ཅིག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ད་ལྟ་བར་དུ་ལ་ཡ་ད་འགུལ་བརྙན་40་ཞེ་གྲངས་ཤིག་འདུག་ཟེར་མེད་ན་ད་ལོའི་ཆ་མཚོན་པ་ན་17་འདུག་ཟེར་གནང་ཡོད་གསུངས་ར་ལ་ཆ་ཚང་ཅིག་ད་ཅིག་ལེའུ་ལེའུ་གི་གཏམ་བརྗོད་སྒྲུང་གཏམ་དེ་འདྲ་ཡིན་པ་ན་ཡང་ཅིག་གླུ་གཞས་དེ་འདྲ་ཡིན་པ་ན་ག་འདྲའི་འདྲ་བོ་ཅིག་དབྱེ་བ་ག་འདྲའི་འདྲ་བོ་བཞག་ཡོད། ལགས། འདི་ནང་ལོགས་ད་ང་ཚོ་ད་ལོ་བཟོས་རྒྱུ་ནང་ལོགས་ལ་10་བྱིས་པའི་གླུ་གཞས་འགུལ་བརྙན་རེད། སྤུ་གུ་གི་གཞས་རེད་བ། ད་ང་ཚོ་ལོ་ཆུང་ཆུང་ཚོ་གི་ཁམས་དང་མོས་པ་ལ་དཔག་པའི་གི་གཞས་རིགས་ཡོད་རེད། སྐྱེས་སྐར་གྱི་གཞས་དང་ད་ངའི་ལོ་རྒྱུས་ལ་སོགས་པ་ད་ཅིག་དེ་འདྲས་ཀྱི་གཞས་ང་ཚོ་10་ཅིག་བཟོས་ཡོད་རེད་བ། དེ་ཚོ་ཕྱོགས་ཚད་གཉིས་ལྡན་གྱི་འགུལ་བརྙན་རེད། དེ་ག་ནང་བཞིན་གྱི་ད་ཕྱོགས་ཚད་གསུམ་ལྡན་གྱི་ནང་ལོགས་ལ་ཡིན་པ་ཡིན་ན་ང་ཚོས་ཀྱི་ད་ལོ་ལེའུ་གསར་པ་ཅིག་འགོ་ཚུགས་པ་རེད། བསྟན་འཛིན་གྱི་འཛམ་གླིང་། ད་ང་ཚོ་བུ་མོ་ལོ་4་བྱས་པ་བོད་པའི་བུ་མོ་གཅིག་གིས་ད་འཛམ་གླིང་ར་ད་སྤུ་གུ་ལོ་4་ཅན་གྱི་འཛམ་གླིང་འདི་ད་སོ་སོའི་གི་ནང་ལ་ཕ་མ་སྤུན་ཀྱག་ད་སྤོ་བོ་རྨོ་མོ་དེ་འདྲས་ཀྱི་ཁྱིམ་ནང་སོ་སོའི་ཁྱིམ་ཅིག་ཆགས་ཡོད་རེད་བ། ནང་ཅིག་ཆགས་ཡོད་རེད། དེ་ག་ནང་བཞིན་སློབ་གྲྭའི་གི་ཁོར་ཡུག་ཅིག་ཆགས་ཡོད་རེད་བ། ཁོ་རང་ད་ལོ་4་ལ་དུས་སློབ་གྲྭ་ནང་སླེབས་ཚར་རེད། དེ་ག་ནང་བཞིན་ཨ་ནི་སོ་སོའི་གི་སློབ་གྲྭ་དང་ནང་ལ་སྤྱི་ཚོགས་ག་འདྲ་ཞིག་ནང་ལ་འདུག་ད་འདི་སྤྱི་ཚོགས་འདི་གསུམ་འདི་ད་སྤུ་གུ་ཆུང་ཆུང་ལོ་4་འདི་གི་འཛམ་གླིང་ཆགས་ཡོད་རེད་བ། སོང་ཙང་ད་ང་ཚོའི་གི་བསྟན་འཛིན་གྱི་འཛམ་གླིང་གི་ལེའུ་དང་པོ་འདི་ད་ལོ་ང་ཚོ་བཟོས་པ་རེད། དེ་ཨ་ནི་བསྟན་འཛིན་གྱི་སྐྱེས་སྐར་ད་ང་ཚོའི་སྤུ་གུ་ཆུང་ཆུང་ད་ལོ་4་ཡིན་པ་ཅིག་རེད། ད་ངོ་སྤྲོད་བྱས་བྱས་ཁོ་རང་གི་ནང་མི་ཚང་མ་ངོ་སྤྲོད་བྱས་བྱས་ཨ་ནི་ད་ང་རང་ཚོ་ད་སྲོལ་རྒྱུན་ནང་ལོགས་ལ་ཅིག་དེ་འདྲའི་གི་ང་རང་ཚོ་མི་དཀྱུས་མ་སྐྱེས་སྐར་བཏང་ཡ་ལུགས་སྲོལ་ཡོད་མ་རེད་དེ། ཡིན་ན་ད་དེང་གི་དུས་ཚོད་འདི་ལ་ད་སྐྱེས་སྐར་བཏང་མཁན་ཡོད་ཆགས་བསྡད་ཡོད་རེད་བ། ད་ཡང་ང་རང་ཚོའི་གི་ད་ཅིག་སྲོལ་རྒྱུན་དང་སྦྱར་ནས་ད་ང་རང་ཚོའི་སྤུ་གུ་ཚོ་ལ་སྐྱེས་སྐར་བཏང་སྟངས་བཏང་ལུགས་འདྲ་བོ་ཅིག་ངོ་སྤྲོད་པིག་དེ་འདྲ་ཅིག་ཞུས་ཡོད་རེད། ད་འདིའི་ལེའུ་གཅིག་ཆགས་ཀྱི་རེད། དེ་ནང་བཞིན་གྱི་ད་ཨ་ཁུ་འཕགས་པ་ང་ཚོ་ལེའུ་ད་བདུན་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། ད་མཉམ་དུ་ཡང་ང་ཚོ་ཕྱོགས་ཚད་གཉིས་ལྡན་གྱི་འགུལ་བརྙན་ཞུས་ནས་ཨ་ནི་ང་ཚོ་དྲ་དེབ་འདྲ་བོ་དེ་འདྲས་བཟོ་གི་ཡོད་རེད། ད་ང་ཚོའི་གི་ཤེས་རིག་ལས་ཁུངས་ཀྱི་སྤུ་གུའི་ཆེད་དུ་བྱིས་སྒྲུང་མང་པོ་ཞིག་སྟོན་གྱི་ཡོད་རེད་བ། བྱིས་སྒྲུང་དེ་ཚོ་གཞི་ལ་བཞག་ནས་ཡང་ང་ཚོ་ཕྱོགས་ཚད་གཉིས་ལྡན་གྱི་འགུལ་བརྙན་ཅིག་བཟོ་དགོས་རེད། འདི་ད་ལོ་ང་ཚོ་ལྔ་བཟོས་རེད། སོང་ཙང་ད་འདྲ་ཟེར་ནས་ད་ཅིག་མ་འདྲ་མ་འདྲ་འདྲ་བོ་ཅིག་ཡོད་རེད། ལགས་སོ། ད་པད་མ་ལགས་ཀྱིས་ཕྱོགས་ཚད་གཉིས་ལྡན་དང་ཕྱོགས་ཚད་གསུམ་ལྡན་ནས་འདུག་གསུངས་གནང་དང་། དེ་ག་འདྲ་ཅིག་ལ་གོ་དགོས། ཕྱོགས་ཚད་གསུམ་ལྡན་ལབ་དུས་ག་ལ་ད་ཅིག་དངོས་གནས་ཁོ་རང་མི་གཟུགས་པོ་གང་ཚང་མཐོང་ཡ་ཡོད་རྒྱུ་འདྲ་བོ་ཅིག་རེད་བ། ད་འདི་ཚོ་འདྲ་བོ་ཅིག་ཡིན་པ་ན་རི་མོ་བྲིས་ཡས་ཁོ་རང་ལ་དཔེ་ད་ཁོ་རང་ཚོ་ཁྱད་ལས་པ་ཁོ་རང་ཚོ་གསུང་གི་འདུག་ར། སྐར་ཆ་རེ་ལ་ཨ་ནི་འདི་ཅིག་ཁོ་རང་ཚོ་གི་རིམ་པ་འདྲ་བོ་24་བཟོ་དགོས་རེད་ཟེར། རི་མོ་ད་མི་ཨེ་འདྲ་ངས་སྐད་ཆ་ཞིག་ལག་པ་ཨེ་འདྲ་བྱེད་ཤོད་རིང་ལ་སྐར་ཆ་གཅིག་ལ་རི་མོ་24། ད་འདི་24་ཡོད་པ་ཡིན་ན་མི་དངོས་གནས་འདྲ་བོ་ཅིག་མི་གི་གཟུགས་དངོས་གནས་འདྲ་བོ་ཅིག་རེད་བ། ད་ཕྱོགས་ཚད་གཉིས་ལྡན་འདི་ཨ་ནི་རི་མོ་ད་24་ལས་ཉུང་བ། 10 15 20་ཙམ་ཡོད་རེད་བ། འདི་ཏིས་འདྲ་འདྲ་འགུལ་སྐྱོད་བཏང་དུས་མ་འདྲ་ཅིག་འདུག་བ། ཏིས་ཅིག་འགུལ་ངེས་སོང་ཙང་ད་འདི་རིམ་པ་གཉིས། ད་ང་ཚོ་ཕྱོགས་ཚད་གསུམ་ལྡན་བཟོས་ན་ད་བེད་ཞུ་ད་ལྟ་ཨ་ཁུ་འཕགས་པ་དང་བསྟན་འཛིན་གྱི་སྐྱེས་སྐར་འདི་ཚོ་གཉིས་ཕྱོགས་ཚད་གསུམ་ལྡན་རེད། ད་འདི་བེད་ལོ་གཅིག་གང་ཚང་དགོས་རེད་དེ་འདྲ་ཆགས་ཀྱི་འདུག་བ། ཕྱོགས་ཚད་གཉིས་ལྡན་འདི་ཏིས་ཅིག་མགྱོགས་པ་ཆགས་ཀྱི་འདུག་ཁོང་ཚོ། ལགས་སོ། ལགས་སོ། ཨ་ནི་པདྨ་ལགས་ད་ཅི་ངས་གོང་དུ་གསུངས་པ་ནང་བཞིན་རེད། ད་ཅིག་འགུལ་བརྙན་དེ་བརྒྱུད་བྱས་ནས་ད་ཅིག་བུ་ཕྲུག་ཚོའི་ཤེས་ཡོན་རེད། ད་སྐད་ཡིག་སྦྱང་ཡ་དང་དེ་འདྲའི་གི་དམིགས་ཚད་བཅུག་པ་ནང་བཞིན། ད་ཅིག་ཡང་ང་རང་ཚོའི་བརྙན་ཐུང་ག་འདྲ་ཅིག་ཡིན་པ་ན་དེའི་གི་རྒྱབ་ལྗོངས་ནས་ཡང་ཅིག་སློབ་གསོ་འདུག་ཅིག་བྱེད་ཡ་དང་དེ་འདྲ་ཅིག་ཡོང་ཐུབ་ཡོད་རེད་ལ། དེ་ནས་འདུག་གོ་སོ་ད་དཔེར་ན་ཆ་བཞག་ན་ཉེ་བའི་ཆར་ལ་འདུག་ཅིག་ནས་ད་ལྟ་ཨ་ཁུ་འཕགས་པའི་ལེའུ་གསར་པ་གཅིག་དང་འདུག་ཅིག་གླུ་གཞས་ལེའུ་འགུལ་བརྙན་གཉིས་འདུག་འདོན་སྤེལ་གནང་ཡོད་ར། དེ་ལ་དཔེ་མཚོན་བཟུང་བྱས་ནས་ཅིག་སློབ་གསོ་ག་རེ་སྟོན་གྱི་ཡོད་མེད་ཅིག་ངོ་སྤྲོད་གནང་ན་འདི་བྱ་བ། ད་ལས་གཞི་ག་འདྲ་ཅིག་སྤེལ་བ་ཡིན་ན་རྒྱབ་ལྗོངས་དམིགས་ཡུལ་ཅིག་ཆེན་པོ་ཅིག་ཟིན་གྱི་ཡོད་རེད་བ། ད་དེ་འགྲུབ་དང་མ་འགྲུབ་དེ་གནས་ཚུལ་ལོགས་ཀ་རེད། ད་ང་ཚོ་གི་བྱིས་པའི་འགུལ་བརྙན་བཟོ་དུས་ད་ལྟ་འགྱུར་མེད་ལགས་གསུངས་པ་ནང་བཞིན་རེད། ད་སྤུ་གུ་ཚོའི་གི་སྐད་ཡིག་གོང་འཕེལ་བཏང་ཡ་དང་ང་རང་ཚོ་གི་རིག་གཞུང་ངོ་སྤྲོད་བྱེད་ཡ། སྤུ་གུ་དེ་སེམས་སྐྱིད་པོ་ཡོང་ཡ་རེད་བ། ཨ་ནི་ཅིག་སྣང་བ་སྐྱིད་པོ་ཡོང་ཡ། ཨ་ནི་དེ་ནས་ཡང་ང་ཚོ་གཞས་དང་རོལ་ཆ་དང་རྩལ་མང་པོ་བྱས་ཡ་དེ་ནས་ངོ་སྤྲོད་ཡོང་གི་ཡོད་རེད་བ། སྤུ་གུ་ཚོ་སོ་སོའི་ཁམས་དང་མོས་པ་ལ་དཔག་པའི་གི་ད་ང་ཚོ་ཉེ་ཆར་གྱི་ད་ལྟ་མར་འགྲེམས་སྤེལ་ཞུ་བའི་གི་འགུལ་བརྙན་འདྲ་བོ་ཞུས་པ་ཡིན་ན་གཅིག་དེ་བོད་ཀྱི་ལོ་གསར་གྱི་གཞས་དེ་རེད། རེད་བ། ད་དེ་ང་ཚོ་ཁ་སང་འཆར་གཞི་ལ་ད་ང་ཚོ་བོད་ཀྱི་ལོ་གསར་ལ་ཅིག་ཞུ་ཐུབ་ན་བསམ་པ་རེད། དེ་ཡིན་ན་ཡང་ད་ང་ཚོ་དེ་ཏོག་ཙམ་ཅིག་ཚར་མ་ཚར་ནས་ལྷག་པ་རེད། ད་དེ་ལ་ང་རང་ཚོ་ད་བོད་པའི་ཚེས་པ་1་2་3་ལ་ག་རེ་ཞུ་གི་ཡོད་རེད། དེ་སྐབས་ལ་ཡང་ཅིག་ང་རང་ཚོ་མཆོད་ཁང་ནང་ལོགས་ལ་མཆོད་གཤོམ་སྒྲིག་ཡས་ལ་དེ་འདྲ་ཅིག་གི་ངོ་སྤྲོད་བྱས། དེ་དུས་སྐབས་ལ་ནི་ཞལ་ལག་མཆོད་ཡས་ནས་རེད། དུག་ལོག་གྱོན་ཡས་ནས་ཅིག་གསར་པ་ཡོད་པ་འདྲ་ཅིག་ཐུང་ཐུང་ཅིག་ང་ཚོ་སྤུ་གུ་ལ་ད་བོད་ཀྱི་ལོ་གསར་དེ་ག་འདྲ་ཡོད་མེད་ཐུང་ཐུང་ཅིག་ངོ་སྤྲོད་ཞུས་ཡོད་རེད། དེ་ག་ནང་བཞིན་གྱི་གཅིག་དེ་ད་ང་ཚོ་སྤྲེའུ་ཆུང་ཆུང་ལྔ་ལབ་ཡ་དེ་གཅིག་ཨང་རྩིས་ཀྱི་རྒྱབ་ལྗོངས་རེད། རེད་བ། སྤུ་གུ་ཚོ་ལ་དང་པོ་ཉིད་ལ་སྤྲེའུ་ལྔ་བྱས། ཨ་ནི་སྤྲེའུ་ལྔ་ནས་གཅིག་མར་ཚར་ན་ག་ཚོད་ལྷག་གི་རེད། བཞི་ཡོད་རེད་བ། བཞི་ནས་གཅིག་ཚར་ན་གསུམ་ལབ་ནས་ད་གཅིག་ཨང་རྩིས་དང་འབྲེལ་བ་ཡོད་པའི་གི་ང་ཚོ་གཞས་གཅིག་ཆགས་ཀྱི་ཡོད་རེད། ད་དེ་ག་ནང་བཞིན་ཨ་ཁུ་འཕགས་པའི་གི་ལེའུ་བདུན་པ་འདྲ་བོ་ཕྱིན་པ་ཡིན་ན་ནི་བྱིས་གླུ་ཐེབས་པའི་གི་འདི་རེད་ཤག་ད་རྩ་བའི་ད་ཨ་ཁུ་འཕགས་པ་དྲན་པ་བརྗེད་བསྡད་ཀྱི་འདི་རེད་རེད་བ། ཡིན་ནའི་ད་ད་རིང་འདི་བརྗོད་གཞི་འདི་བྱིས་གླུ་ཐེབས་ཡོང་དུས་ག་ལ་ད་ང་ཚོ་ལས་ཀ་ག་འདྲས་བྱས་ནས་ང་ཚོ་བྱིས་གླུ་ག་འདྲས་ཐེབས་ཀྱི་ཡོད་ལབ་ན། ད་ཞོགས་ཀས་དང་པོ་ཡར་ལངས་ཡས་འགོ་བཙུགས་ནས་ཕྱིན་ནས་རེད་བ། ད་ང་ཚོ་ཞོགས་ཀས་ལངས་ཡས་དེ་ཕྱི་དྲགས་ན། རང་བཞིན་གྱི་ལས་ཀ་མང་པོ་ཞིག་ལུས་ཐེབས་འགྲོ་གི་རེད། ཕྱི་དྲགས་འགྲོ་གི་འདུག་བ། ཡ་ལས་ཀ་མང་པོ་ཞིག་མ་འགྲུབ་ཡ་དང་ཅིག་ཡོང་གི་རེད་བ། སོང་ཙང་ད་ང་ཚོས་ཀྱི་དེའི་བརྒྱུད་ནས་སྤུ་གུ་དེ་ཚོ་ལ་ཞོགས་སྔ་ལངས་བྱེད་ཡ་ཅིག་ཡོད་རེད་བ། ག་ཚོད་སྔ་ལངས་ནས་ཀྱང་ལས་ཀ་ཚང་མ་ལྷོད་ལྷོད་འགྲུབ་ཡ། ནི་ཞལ་ལག་མཆོད་ཡ་ཞོགས་ཇ་མཆོད་ཡ་ཡིན་ན་རེད། ཅིག་པ་ལམ་ལམ་གྱི་ད་ཅིག་ལས་ཀ་ཡག་ག་འགྲུབ་ཀྱི་ཡོད་རེད་ཟེར་བ། ཨ་ནི་ཞོགས་གཉིད་བརྒྱབ་དེ་ད་ཨ་ཁུ་འཕགས་པ་ཞོགས་གཉིད་བརྒྱབ་ནས་ཨ་ནི་ལས་ཁུངས་འགྲོ་ཡ་ཕྱི་དྲགས་ར། སོང་ཙང་ད་དེ་འདྲས་ཀྱི་ང་ཚོ་གི་འགུལ་བརྙན་ཐོག་ནས་ཆུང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 ་དེ་འདྲས་སྤུ་གུ་ཚོ་ལ་སློབ་གསོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ལགས་སོ། སྤྱིར་བཏང་གི་ད་པདྨ་ལགས་ལྟ་བུ་ཆ་མཚོན་པ་ན་ད་ལྟ་འགུལ་བརྙན་བཟོ་རིག་ལམ་སྟོན་ཚོགས་ཆུང་གི་ནང་ལོགས་ལ་ཡ་འདུག་སེ་ཡོད་རེད་བ་ལ། པདྨ་ལགས་ལྟ་བུ་ཆ་མཚོན་པ་ན་ཨ་མ་ཅིག་ཡ་འདུག་ཆགས་བསྡད་ཡོད་རེད་བ་ལ། དེ་ནས་འདུག་ད་ཅིག་བརྙན་ཐུང་དེ་འགུལ་བརྙན་དེ་གའི་དེ་བཟོས་པའི་སྐབས་སུ་ཡང་པདྨ་ལགས་ཀྱིས་དེའི་ནང་ལོགས་ལ་ཡ་ད་ཅིག་ང་ཚོ་དབྱིན་སྐད་ཐོག་ཞུ་བ་ན་ཀོན་ཊི་བིའུ་ཤན་ལབ་ར། དེ་འདྲས་ག་གནང་ཡ་ད་བྱུང་། ད་ཕ་མ་ཅིག་ཡིན་པའི་ཆ་ནས་ཀྱི་དཔེ་གནད་འགག་ཆེན་པོ་རེད་ཤག་ད་ད་ལྟའི་གི་ང་ཚོ་ལེའུ་གསུམ་དེ་ཡིན་ན་ད་ཨ་ཁུ་འཕགས་པའི་གི་ང་ཚོ་འཁྲབ་གཞུང་འདི་ཡིན་པ་ཡིན་ན་ཉི་མ་ད་དེབ་སྐལ་བཟང་མཁས་གྲུབ་ལགས་ཀྱིས་ལྗགས་རྩོམ་གནང་བཞག་རྒྱུ་དེབ་ཅིག་ཡོད་རེད། ད་དེ་ལ་ང་ཚོ་འཁྲབ་གཞུང་རིམ་པ་བཟོ་གི་ཡོད་རེད་བ། ད་འདི་ནང་ལོགས་ལ་ངས་ཀྱི་ཏོག་ཙམ་ཅིག་ད་འགྱུར་བ་བཏང་དགོས་ཏོག་ཙམ་ཏོག་ཙམ་དེ་འདྲ་ཟེར་ནས་བཏང་ཡོད་རེད། དེ་ག་ནང་བཞིན་གྱི་བོད་ཀྱི་ལོ་གསར་འདི་ཡིན་པ་ཡིན་ན་ད་གཞས་ཚིག་གསར་པ་གསར་རྐྱང་རེད། ངས་བཟའ་ཟླ་ཀུན་དགའ་རྒྱལ་མཚན་ལགས་ལ་ཅིག་བྲིས་རོགས་བྱེད་ཞུས་ཡིན་པ། སྤྲེའུ་ཆུང་ཆུང་འདི་ཡིན་པ་ཡིན་ན་ད་ཡང་ང་ཚོ་དཔེ་སྟོན་སློབ་གྲྭ་གི་རྒན་ལགས་ལ་ད་དགེ་རྒན་ཅིག་ཡིན་པའི་ཐོག་ནས་ཡང་སོ་སོ་ཉམས་མྱོང་ཡོང་དགོས་རེད་བ། སོང་ཙང་དེ་འདྲས་ཀྱི་གཞས་ཨེ་འདྲས་ཟེར་ནས་འདི་བྱས་ཡོད་རེད། ད་ང་ཚོ་ཁ་སང་བོད་ཀྱི་ལོ་གསར་སྐབས་ལ་ང་ཚོ་བསྟན་འཛིན་གྱི་སྐྱེས་སྐར་འགུལ་བརྙན་ཅིག་ཨེ་འདྲས་ཟེར་བསྟན་ཡོད་རེད། ད་འདི་གི་འཁྲབ་གཞུང་འདི་ད་གཙོ་བོ་ང་རང་གིས་བྲིས་པ་ཡིན་རེད་བ། ད་ལྟ་འགྱུར་མེད་ལགས་ཀྱིས་གསུང་ཡ་དེ་རེད། ང་ཚོ་སྤུ་གུ་ཚོ་ལ་འདི་དཔེ་དགོས་མཁོ་འདི་ད་ང་རང་ཨ་མ་ཅིག་ཡིན་པའི་ཆ་ནས་ད་2008་ལ་ངའི་བུ་མོ་རྒན་ཤོས་འདི་སྐྱེས་རེད་བ། དེ་དུས་སྐབས་ལ་དེ་འདྲས་འབོལ་པོ་ཡོད་མ་རེད་བ། སོང་ཙང་ང་ཚོ་ཕ་མ་གཉིས་ཀྱིས་ད་ཅིག་བོད་ཀྱི་ཅིག་བོད་སྐད་ནང་ལ་ཡོད་པའི་གི་འགུལ་བརྙན་ཡིན་ན་རེད། ལྟད་མོ་ཡིན་ན་རེད། ཅིག་གང་ཐུབ་ཐུབ་ཅིག་ཕྱོགས་སྒྲིག་བྱས་དང་སྤུ་གུ་ཚོ་ལ་སྟོན་ཡ་ལ་སོགས་པ་བྱས་རེད་བ། ད་འདི་ཚོ་དཔེ་གནད་འགག་ཆེན་པོ། ད་ད་ལྟ་སྔོན་མ་གལ་ཆེན་པོ་མཐོང་གི་འདུག་ད་ད་ལྟ་ང་ཚོ་སྤུ་གུ་འདི་ག་ལ་གང་འཚམ་ཆེན་པོ་ཆགས་ཡོད་རེད། ཨ་ལས་ད་དངོས་གནས་ཁོ་རང་འགུལ་བརྙན་འདི་ཚོ་གི་ལྟད་མོ་འདི་ཚོ་གི་སྤུ་གུ་ལ་ཤུགས་རྐྱེན་དེ་འདྲ་ཞིག་སྤྲད་འདུག་བསམ་བསམ་གི་ཚོར་བ་ཅིག་བྱུང་སོང་ར། སོང་ཙང་ད་འདི་ཅིག་གནད་འགག་ཅིག་རེད་ཤག་ད་ང་རང་ངོས་ནས་ཀྱི་འདི་ག་ལ་འགན་ཅིག་འཁྱེར་གྱི་ཡོད་དུས་གང་ཐུབ་ཐུབ་འདྲ་བོ་ཅིག་འཁྲབ་གཞུང་བྲིས་ཡས་ནས་རེད་ར་བ། ཅིག་གང་ཐུབ་ཐུབ་ཅིག་དོ་སྣང་བྱས་ཅིག་འབད་བརྩོན་ཞུ་གི་ཡོད། ད་ད་ནང་བཞིན་པདྨ་ལགས་ལྟ་བུ་ཆ་མཚོན་པ་ན་ད་ལྟ་ད་ཅིག་པདྨ་ལགས་ལ་ཡ་བུ་ཕྲུག་གསུམ་ཡོད་ར་ལ། དེ་ནང་ཆུང་ཤོས་ད་ད་ལྟ་འཛིན་གྲྭ་དང་པོ་ལ་འདུག་སེ་ཕེབས་བཞིན་པ་ཡིན་དུས་སྐབས་སུ་ད་ད་ལྟ་ཤེས་རིག་ལས་ཁུངས་ཀྱི་བརྒྱུད་བྱས་ནས་ད་འགུལ་བརྙན་མང་པོ་ཞིག་འདུག་སེ་ནས་འདོན་སྤེལ་གནང་ཡོད་ར་ལ། དེ་གའི་དེ་ལ་ཡ་ད་ཁོ་རང་ཚོའི་གི་ཡ་ལན་གནང་སྟངས་བྱེད་དགོས་ར་ལ། ག་འདྲས་འདྲ་བོ་བྱེད་དགོས་འདུག་ངའི་བུ་མོ་དང་པོ་དང་ད་ལྟ་བུ་མོ་གསུམ་པ་གི་བར་ལ་བསྡུར་བ་ཡིན་ན་དཔེ་ཁྱད་པར་འདུག་ར། སྔོན་མ་ངའི་བུ་མོ་རྒན་པ་སྐབས་ལ་དེ་འདྲས་ཀྱི་གདམ་ང་མང་པོ་ རེད་བ། ལྟད་མོ་མང་པོ་མེད་དུས་སྐབས་ལ་ང་ཚོའི་ཕ་མས་ཀྱི་དེ་ཅིག་ད་བོད་སྐད་ལྟད་མོ་ཁང་དེ་ཚོ་ཕྱོགས་སྒྲིག་བྱེད་དེ་ཚོ་རང་མ་གཏོགས་འདི་ལས་འཕྲོས་པའི་གི་ང་ཚོ་སྤུ་གུ་ལ་ལྟ་ཡ་གོ་སྐབས་ཡང་ཡོད་མ་མཐུན་རྐྱེན་ཡོད་མ་རེད་བ། ད་ད་ལྟའི་ཆ་ལ་སྤུ་གུ་ལ་དཔེ་གདམ་ང་མང་ང་ཡོད་དུས་སྐབས་ལ་སྔོན་མ་ནང་བཞིན་ཁྱོན་ནས་དེ་བྱེད་ཀྱི་མི་འདུག་སྔོན་མ་ཡིན་ན་ཡང་བསྐྱར་ཡང་བསྐྱར་ལྟ་ཡ་འབྱོར་བ་བོད་སྐད་ལྟད་མོ་བྲོ་བ་རྙེད་ནས། ད་ད་ལྟ་འགྲོ་བཞིན་ན་དེ་ཉུང་དུ་ད་འགྲོ་འདུག་སྟེ། ཡིན་ན་ཡང་ད་ང་ཚོ་ཕ་མ་གི་འགན་ཅིག་རེད་བ། དེ་པར་བསྟན་གྱི་ཡོད། ད་ཡིན་ན་ཡང་དེ་ནང་ལོགས་ལ་ཅིག་ཡང་སེ་ཡང་སེ་ལྟ་ཡ་དེ་ཏོག་ཙམ་ཅིག་ཉུང་ང་འགྲོ་ཆགས་ཀྱི་འདུག་དཔེར་ན་ཆ་བཞག་པ་ན་ད་ལྷ་སྒྲོན་གྱིས་ད་ད་ལྟ་བར་དུ་ལ་ཡ་འགུལ་བརྙན་མང་པོ་ཞིག་བཏོན་ཡོད་ར་ལ། ཤེས་རིག་ལས་ཁུངས་བརྒྱུད་བྱས་ནས་འགུལ་བརྙན་ནང་ལོགས་ནས་དགའ་མོས་ཆེ་ཤོས་འདྲ་བོ་ཅིག་ག་རེ་གནང་གི་འདུག་དགའ་ཤོས་དེ་མོ་རང་བསྟན་འཛིན་གྱི་སྐྱེས་སྐར་ལབ་ནས་ཁ་ཚན་གསར་པ་ཅིག་ང་ཚོ་ལོ་གསར་སྐབས་ལ་དེ་ཕྱེ་ཡོད་རེད་བ། དེ་ཕལ་ཆེར་ད་མོ་རང་གི་དགའ་མོས་ཆེ་ཤོས་འདྲ་བོ་ཅིག་འདུག་ལགས་འོང་ལགས། ལགས་སོ། ཨ་ནི་པད་མ་ལགས་ད་ལྟ་གསུངས་པ་ནང་བཞིན་རེད། བསྟན་འཛིན་གྱི་སྐྱེས་སྐར་དེ་ད་ཅིག་མང་ཚོགས་མང་པོ་ཅིག་གིས་དགའ་མོས་ཤུགས་ཆེན་པོ་གནང་ས་ལ། ད་ནང་བཞིན་གྱི་ཅིག་དེའི་ནང་ལོགས་ལ་ཡང་ཅིག་ངས་དོ་སྣང་བྱུང་ཡ་ལ་ཅིག་བསྟན་འདུག་པཱ་ལགས་ཀྱིས་ཁ་ལག་བཟོ་ཡ་ལྟ་བུ་དང་ཨ་མ་ལགས་ཀྱིས་མོ་ཊ་བཏང་ཡ་དང་དེ་ནང་ལོགས་ལ་ཡང་ཅིག་མི་རིགས་དཀར་ནག་དང་དེ་འདྲས་ཅིག་ཡོད་ས་རེད། དེ་འདྲས་འདུག་ག་སུ་དེའི་གི་ཡང་རྒྱབ་ལྗོངས་ཀྱི་དམིགས་ཚད་འདྲ་བོ་ཅིག་ག་རེ་ཞུ་དགོས་ན། སྤུ་གུ་ཆུང་ཆུང་གི་འགུལ་བརྙན་སྐར་མ་10་12་ཀྱི་ལྟད་མོ་རེད་བ། དེ་ནང་ལོགས་ལ་ད་ང་ཚོ་མང་པོ་ཞེ་པོ་ཞིག་ད་བཅུག་ཐུབ་མ་རེད་བ། བཅུག་གི་འདོད་པ་ཡོད་ནང་བཞིན། ཡིན་ན་ཡང་ད་ངེད་ཀྱི་དོ་སྣང་འདྲ་བོ་ཅིག་ད་སྔོན་མ་སོ་སོ་རང་ཉིད་དགེ་རྒན་བྱས་ཡོད་རེད། རིམ་པས་ཕ་མ་ཆགས་ཡོད་རེད། རེད་བ། ང་ཚོའི་གི་ནམ་ཞག་རྒྱུན་དུ་ཅིག་དེབ་སྒྲུང་དེབ་ལྟད་མོ་ག་འདྲས་ཤིག་བལྟས་པ་ཡིན་ན་ཡང་། ཐབ་ཚང་ནང་ལབ་ན་ལམ་སང་ཨ་མ་ཡིན་ཤག་ཤག་རེད་བ། ཡང་མོ་ཊ་བཏང་མཁན་ལབ་ན་ར་བུ་ཡིན་ཤག་ཤག་ཚན་རིག་པ་ལབ་ན་ར་ལམ་སང་ཚན་རིག་པ་ཨིན་སི་ཊན་འདྲ་བོ་ཅིག་ད་བུ་འདྲ་བོ་ཅིག་ལམ་སང་ཚན་རིག་པ་ལབ་ན་མཐོང་ཡ་རེད་བ། སྨན་ཞབས་ལབ་ན་བུ་མོ་ཅིག་མཐོང་ཡ། ང་ཚོས་འདི་ཚོ་ཚང་མ་ཅིག་ང་རང་ཚོའི་གི་བརྒྱུད་ལམ་ཁག་ནས་པར་རིས་དང་ལྟད་མོ་དང་དེ་འདྲ་ནས་སྤུ་གུ་ལ་བག་ཆགས་འབྱུང་གི་འདུག་བ་ཡ། སོང་ཙང་ད་འདི་མ་རེད་བ། ད་ད་ལྟའི་དུས་ཚོད་དེ་ལ་ང་རང་ཚོ་མི་ཚང་མ་ནུས་པ་མ་འདྲ་མ་འདྲ་ཡོད་རེད། མི་ཚང་མ་འཇོན་ཐང་མ་འདྲ་ཡོད་རེད། མི་ཚང་མ་དགའ་མོས་མ་འདྲ་ཡོད་རེད། སོང་ཙང་པཱ་ལགས་གཅིག་གིས་སོ་སོའི་ཁ་ལག་བཟོ་ཡ་དབྱིངས་ཡོད་པ་ཡོང་གི་རེད། ང་ཚོ་པཱ་ལགས་མང་པོ་ཞལ་ལག་བཟོ་གི་ཡོད་རེད་བ་ཡ། སོང་ཙང་ད་ང་ཚོ་ནམ་རྒྱུན་གྱི་རེད་བསམ་བསམ་འདྲ་བོ་དེ་ད་དེ་དེ་འདྲ་རང་ད་མ་རེད་འདྲ་བོ་ཞིག་རྣམ་པ་སྟོན་ཡས་ཀྱི་འབད་བརྩོན་རེད་རེད་བ། འདི་གཅིག་ད་ཌི་སི་གྲོ་མ་ཌི་སི་བཟོ་ཡ་ན་པཱ་ལགས་ཀྱིས་བཟོ་ཡོད་འགྲོ་དང་གླ་འཁོར་བཏང་མཁན་དེ་ཡིན་ད་ང་ཚོས་མང་ཆེ་བུ་ཕྲུག་མཐོང་གི་རེད་བ། ང་ཚོ་ད་རིང་དེ་ལ་གཅིག་གླ་འཁོར་བཏང་མཁན་དེ་བུད་མེད་ཅིག་བཞག་ཡ་འགྲོ་བྱེད་རེད་བ། དུག་ལོག་གི་ཚོན་ཁྲ་ཡིན་ནའི་གཅིག་ཡིན་གཅིག་མིན་གཅིག་ཟིང་རྒྱག་དགོས་མེད་རེད་བ། བུ་མོ་བསྟན་འཛིན་གྱི་ཕྱུ་པའི་གི་ཚོན་ཁྲ་དེ་ཡང་སྔོན་པོ་འགྲོ་བཞག་ཡོད་དང་ད་དེ་ཚོ་ལ་ཡང་རྒྱབ་ལྗོངས་ད་ཡང་བལྟས་པ་ཡིན་ན་རེད་བ། ཏིས་ཅིག་སྤུ་གུ་ལ་ཅིག་བརྡ་ལན་ཅིག་ཡོད་རེད་ཞུ་ཡ་ཡིན། ལགས་སོ་ལགས་སོ། ད་སྤྱིར་བཏང་གི་ད་ང་རང་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་དེ་འཛམ་གླིང་ཁྱོན་ཡོངས་ལ་བརྩིས་པ་ན་ཆུང་ཆུང་ཅིག་ཆགས་བསྡད་ཡོད་རེད། དེ་ནས་འདུག་སྐབས་སུ་ད་ཅིག་དེ་འདྲའི་གི་འགུལ་བརྙན་བཟོས་ཡོང་དུས་སྐབས་སུ་ཡང་ཅིག་བཟོ་མཁན་གྱི་ཆེད་ལས་པ་ལ་ར་ལ་དེ་འདྲའི་གི་ཐད་ལ་ཡ་ད་ཅིག་སྟོང་ཆ་ག་ཚོད་ཞིག་འགྲོ་སྲིད་པས། ལགས་རེད། ད་དེ་དངོས་གནས་ང་ཚོ་ག་རེ་ཞུ་དགོས་རེད། དཔེ་ཉུང་ཉུང་ཡོད་ས་རེད། ད་ལྟའི་ཆ་གི་བཀའ་ཤག་གི་ཕྱི་དྲིལ་ལས་ཁུངས་ལ་སོང་། ཕྱི་དྲིལ་ལས་ཁུངས་ཀྱིས་མར་ཅིག་དོན་གཅོད་ཁང་ཚོ་ལ་འདྲ་ཟེར་ནས་སོང་བྱས་ནས་ཅིག་གསལ་བསྒྲགས་བཏང་གནང་ར། འགུལ་བརྙན་བཟོ་ཡས་ད་འཛམ་བུ་གླིང་རྒྱལ་ཁབ་ག་བ་ག་བ་ལ་ཡོད་པ་ཡིན་ནའི་ང་ཚོའི་ངོས་ནས་ད་ཁོ་རང་ཚོས་ཀྱི་གློག་འཕྲིན་ཁ་བྱང་གནང་བ་ནང་བཞིན་ང་ཚོས་འབྲེལ་བ་གང་ཞུས་རེད། ད་ཡིན་ན་དེ་ནས་ག་རེ་ཤེས་རྟོགས་བྱུང་སོང་ལབ་ན་ད་འགུལ་བརྙན་ལབ་ཡས་དེ་མི་ཆེད་ལས་པ་གཅིག་གཉིས་ཀྱི་ལས་ཀ་མ་རེད་འདུག་བ། དེ་ལ་དཔེ་ཁྱད་ལས་པ་ཁོ་རང་ཡང་བཅུ་གྲངས་རེད་ཤག་དཔེ་ད་འཁྲབ་གཞུང་བྲིས་པ་ནས་བྱས་ནས་རེད་བ། ད་ང་ཚོའི་དྲ་རྒྱ་ནང་ལ་ལྟད་མོ་འགུལ་བརྙན་བླུགས་པ་འདི་བར་ལ་དཔེ་ཆེད་ལས་པ་བཅུ་གྲངས་ཀྱི་ལས་འགན་ཡིན་དུས་ག་ལ་མི་རེ་རེ་གི་ཆེད་ལས་རེ་རེ་རེད་བ། སོང་ཙང་ང་ཚོ་འདི་འགུལ་བརྙན་རྡོག་རྡོག་ཅིག་ཟེར་བ་ལ་ཆེད་ལས་པ་མང་པོ་ཅིག་མཉམ་དུ་དགོས་ཀྱི་ཡོད་དུས་སྐབས་ལ་ཅིག་ཡང་དངོས་གནས་ད་དེ་འདྲས་ཀྱི་སྡེ་ཚན་སྡེ་ཁག་དེ་འདྲས་ཡོད་པ་ཡིན་ན། འདི་ནང་ཆེད་ལས་པ་བཅུ་གྲངས་དེ་ཚང་མ་ཚང་བསྡད་རྒྱུ་དེ་འདྲས་འདྲས་ཡོད་ན་ད་ང་ཚོས་ཀྱི་དངོས་གནས་ཁོ་རང་ལོ་ལ་དཔེ་མང་པོ་སྟོན་ཐུབ་ཡ་འདུག་བ། ད་ཡིན་པ་ནས་ད་རེས་སྟབས་ཡག་ག་ཅིག་ལ་ན་ནིང་ང་རང་ཚོ་དེ་རང་སྨན་རྩིས་ཁང་འོག་རང་ལ་བཞུགས་ཀྱི་འདུག་ཚེ་དབང་མཐར་ཕྱིན་ལགས། ཁོ་རང་གི་སྒྲ་འཇུག་ཁང་ཞིག་འདུག་བ། ཨ་ནི་ཁོ་རང་དེ་འདྲས་ལ་དཔེ་དབྱིངས་དང་དོ་སྣང་ཡོད་པ་བྱས། ང་ཚོ་ལ་ཡང་མི་དེ་འདྲས་ཞིག་དགོས་ཀྱི་ཡོད་པ་བྱས། སོང་ཙང་དེ་འདྲས་ཀྱི་ཅིག་ད་དགའ་སྡུག་ཡག་པོ་ཞེ་པོ་ཅིག་བརྒྱབ་ནས་ཚེ་དབང་མཐར་ཕྱིན་ལགས་ཀྱིས་ད་ང་ཚོ་ད་ལོ་གཅིག་པོ་ཅིག་ལ་འགུལ་བརྙན། བྱིས་པའི་གླུ་གཞས་འགུལ་བརྙན་10་དེ་གང་ཚང་ཁོ་རང་བཟོས་གནང་རེད། ཨ་ནི་བསྟན་འཛིན་གྱི་སྐྱེས་སྐར་གྱི་སྐར་མ་10་གི་འགུལ་བརྙན་མཆོག་རྩེ་གསུམ་ལྡན་གྱི་འགུལ་བརྙན་དེ་ཁོ་རང་བཟོས་པ་རེད། ད་དེའི་ལྷག་མ་དེ་ང་ཚོ་ཨ་ཁུ་འཕགས་པ་དེ་ནམ་རྒྱུན་ནས་བྱམས་པའི་རྡོ་རྗེ་ལགས་ཀྱིས་བཟོས་གནང་གི་ཡོད་རེད་བ། ད་ང་ཚོ་ཁོ་རང་ཚོ་ལ་མི་རེ་རེ་ལ་འགན་ཕུལ་གྱི་ཡོད་རེད། ཨ་ནི་མཆོག་རྩེ་གཉིས་ལྡན་གྱི་འགུལ་བརྙན་ལྔ་དེ་ས་རཱ་མཐོ་སློབ་ནས་བཟོས་རེད། ད་ང་ཚོས་ཀྱི་མི་རེ་རེ་ལ་ཨ་འདྲ་ཟེར་ནས་འགན་དེ་ཕུལ། ཡིན་ན་ཁོ་རང་ཚོ་གི་ཆེད་ལས་པ་ད་བཅུ་གྲངས་དེ་ལ་འབྲེལ་བ་བྱེད་དགོས་རེད་བ། ང་ཚོས་ཀྱི་ཁོ་རང་ཚོ་ལ་ཕྱག་དངུལ་ག་ཚོད་ཕུལ་བ་ན་ཆེད་ལས་པ་དེ་ཚང་མ་ལ་བགོ་བཤའ་རྒྱག་དགོས་འདུག་བ། སྤྱིར་བཏང་གི་ད་ང་རང་ཚོ་ད་ལྟ་ཤེས་རིག་ལས་ཁུངས་ཀྱི་འདུག་བྱས་ནས་ འདོན་སྤེལ་ཞིག་གནང་གི་ཡོད་རེད་ལ། ཡང་མི་སྒེར་གྱི་ངོས་ནས་བཟོས་ནས་འདོན་སྤེལ་གནང་མཁན་དེ་འདྲ་བྱུང་ཡོད་ན། ད་ཤེས་རིག་ལས་ཁུངས་ནས་དངོས་གནས་ང་ཚོ་ད་ལྟ་བར་དུ་40་གྲངས་མ་གཏོགས་བཟོས་ཐུབ་མེད་ན་ད་ཉུང་ཉུང་དཔེ་རེད་བ་ཡ། ད་ཡིན་ནའི་དྲ་རྒྱ་ནང་ལ་བལྟས་བསྡད་དུས་སྐབས་ལ་དངོས་གནས་དེ་འདྲས་ཀྱི་ད་ཅིག་རྩལ་ཡོད་མཁན་དེ་འདྲས་མང་པོ་འདྲས་མཐོང་ཡས་འདུག་རེད་བ། ད་ཡིན་ནའི་ང་རང་སྒེར་གྱི་འདྲས་འབྲེལ་བ་དེ་འདྲས་ད་གཅིག་གཉིས་ཅིག་ངས་རྟགས་བརྒྱབ་ནས་བཞག་ཡོད། ད་མ་འོངས་པ་འབྲེལ་བ་བྱེད་དགོས་བསམ་བསམ་འདྲ་བོ་ཅིག་འདྲས་གཅིག་གཉིས་ཅིག་བྱུང་སོང་ར། དོ་སྣང་ཆེ་ཤོས་དེ་བོད་ནང་ལོགས་ནས་བྱུང་སོང་། བོད་ནང་ལོགས་ནས་དེ་འདྲའི་ཐོག་ལ་དཔེ་སྔ་མ་ནས་རེད་འདུག་བ། དོ་སྣང་ཆེན་པོ་བྱས། དངོས་གནས་ཁོ་རང་དེ་ཚོ་གི་ད་ང་ཚོ་ཕ་མ་ཡིན་ནའི་རེད། ང་རང་ཚོ་མི་རབས་རྒན་པ་ང་ཚོ་སུ་ཡིན་ན་ཡང་ཨེ་འདྲས་ཀྱི་ཐུགས་སྣང་བྱེད་བྱས་ནས་གང་ཐུབ་ཐུབ་ཅིག་སོ་སོ་གི་སྒེར་སྒེར་གྱི་ཕྱོགས་སྒྲིག་བྱས་ནས་ཨ་ནི་ཨེ་འདྲས་ཟེར་ནས་ང་ཚོ་སྤུ་གུ་ལ་སྟོན་པ་ཡིན་ན་ཨ་ནི་ཡང་ང་ཚོ་ས་ཆ་མང་པོ་ཅིག་བཀང་ཐུབ་ཀྱི་རེད་བ། ལྕམ་ལགས་ཀྱིས་གོང་དུ་གསུངས་ནང་བཞིན་རེད། ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་དེ་འགུལ་བརྙན་བཟོ་མཁན་ཁ་ཤས་ཤིག་འདུག་ཟེར་ནས་འདུག་གསུང་ཡ་བྱེད་རོགས་ལ། ད་ཅིག་ཁོ་རང་ཚོ་ཡིན་ན་ཡང་ཅིག་ད་ཅིག་དེ་འདྲའི་གི་འགུལ་བརྙན་ཅིག་བཟོ་ཡ་གི་འདོད་པ་དང་དབྱིངས་ཅིག་ཡོད་པ་ན་ཡང་ཅིག་དེ་ལ་ཡ་ཤེས་རིག་ལས་ཁུངས་ནས་མ་དངུལ་ཅིག་རོགས་རམ་གནང་ཡ་རེད། རོགས་པ་བྱེད་ཡ་རེད། དེ་འདྲའི་གི་ཅིག་ལས་འཆར་འདྲ་བོ་དེ་འདྲ་ཡོད་རེད། དེ་འདྲས་ཀྱི་དམིགས་བསལ་གྱི་ཡོད་མ་རེད། ང་ཚོ་ཕར་ཕུལ་ཡ་དེ་འདྲས་ད་ང་ཚོས་ཀྱི་བཟོ་སྐྲུན་བྱེད་དུས་སྐབས་ལ་ཡང་དེ་གི་ནང་ལོགས་ལ་ནང་དོན་ང་ཚོས་ཀྱི་གདམ་དགོས་ཀྱི་རེད་བ། ནང་དོན་ང་ཚོས་ཤེས་རིག་ལས་ཁུངས་སྒྲིག་འཛུགས་ཅིག་གི་ངོས་ནས་ང་ཚོ་སྤུ་གུ་ཚོ་ལ་ག་རེ་སློབ་གསོ་དེ་བྱེད་དགོས་འདུག་ད་ང་ཚོ་གི་གང་ཟག་མི་སུ་སུ་སུ་བཟོས་ང་ཚོ་དངུལ་ཆེ་བ་ན་ཡང་མི་སུ་སུ་སུ་གི་ད་གལ་ཆེ་ཆུང་དེ་འདྲ་ཅིག་གཟིགས་ཀྱི་རེད་བ། ད་དཔེར་ན་ཆ་བཞག་ན་ང་ཚོ་སྐད་བེད་སྤྱོད་བཏང་སྟངས་རེད་བ། ད་ང་ཚོ་གང་ཐུབ་ཐུབ་ཅིག་བོད་སྐད་གཙང་མ་ཡོང་གི་རེད། ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ཅིག་མ་ཐོན་ཡས་ཀྱི་འབད་བརྩོན་འགྲོ་ཆོག་རེད་བ། ད་ང་ཚོ་མི་འདྲ་མ་འདྲ་ཡིན་པ་ཡིན་ན་ཡང་ད་ལྟ་ངས་ད་ཅི་ཞུས་པ་ནང་བཞིན་རེ་གཉིས་རེ་གཉིས་ཅིག་ཨ་འདྲ་མཐོང་སོང་། དེ་ཚོ་ལ་ང་འབྲེལ་བ་ཞུས་བྱས་ནས་ད་ང་ཚོའི་གི་ཚབ་བྱས་ནས་ཁོ་རང་ཚོ་གི་བཟོས་ནས་ད་ང་ཚོས་དེ་འདྲས་ཕྱག་དངུལ་ཕུལ་ཏན་ཏན་ཡོང་སྲིད་པ་རེད། ཤེས་རིག་ལས་ཁུངས་ལྟ་བུ་ཆ་མཚོན་པ་ན་ད་ལྟའི་བར་དུ་ལ་ཡ་ད་འགུལ་བརྙན་40་གྲངས་ཤིག་འདུག་ཅེས་ནས་བཟོས་གནང་ཡོད་གསུང་གི་ར་ལ། དེ་ནས་ད་ལོ་གཅིག་པོ་ལ་ཡ་ད་17་ཞིག་འདུག་བཟོས་གནང་ད་ལ། དེ་ནས་འདུག་ག་ད་ཅིག་དེ་གའི་དེ་བཟོ་ཡ་དམིགས་ཡུལ་གཙོ་བོ་དེ་རང་ད་ཅིག་བོད་ཕྲུག་དེ་གའི་དེ་རྩ་ལ་ཡ་དུ་སླེབས་ཐུབ་ཡ་དེ་ར་ལ། ད་ང་ཚོ་ད་ལྟ་བརྒྱུད་ལམ་ཡོད་བསྡད་པ་དེ་ཡུ་ཊུབ་ནང་ལ་འདུག་བྱས་ནས་བཏང་ཡ་དང་ཨ་ནི་དྲ་རྒྱའི་ཐོག་ལ་བཏང་ཡ་འདུག་གནང་གོ་ར། ས་ཁུག་ལུང་ཁུག་ལ་ཡོད་མཁན་མང་པོ་ཅིག་ཡོད་དུས་སྐབས་སུ་རྣམ་པ་ཚོའི་གི་ཕ་ཡུལ་ལ་ད་ཅིག་འདོན་སྤེལ་གནང་སྟངས་བྱུང་གོ་ར། དེ་ག་འདྲས་འདྲ་བོ་ཞིག་གནང་གོ་རེད། རྒྱུ་མ་ལ་ད་ང་ཚོ་ད་ལྟའི་བར་དུ་ལ་ད་ང་ཚོ་ཤེས་རིག་ལས་ཁུངས་ཀྱི་དྲ་ཚིགས་རང་རེད། ཤེས་རིག་ལས་ཁུངས་ཀྱི་དྲ་ཚིགས་དང་ཡུ་ཊུབ་དང་ཨ་ནི་ང་རང་ཚོ་འབྲེལ་ཡོད་ལས་བྱེད་ཚོས་ཀྱི་འདི་ནང་ངོ་དེབ་ནང་ལ་བཞག་གནང་གི་ཡོད་ས་རེད། ཨ་ནི་དེ་ཁྱབ་སྤེལ་དེ་དཔེ་ཆེན་པོ་འགྲོ་གི་ཡོད་ས། ད་ང་རང་ནམ་རྒྱུན་སོ་སོ་སྤྱི་ཚོགས་དྲ་ལམ་ནང་ཞེ་དྲག་འཛུལ་ཐུབ་ཀྱི་མི་འདུག་བ། འདི་འདྲ་ཞེ་དྲག་མེད་དུས་སྐབས་ལ་ཡིན་ནའི་ཁོ་རང་ཚོ་གི་ད་ལྟ་ཨིན་སི་ཊ་གྷ་རམ་དང་ངོ་དེབ་དང་དེ་ཚོ་ནང་ལ་ཡང་དཔེ་ཤུགས་ཆེན་པོ་མི་ཚོ་ཕར་ཚུར་བརྒྱུད་སྤེལ་གནང་བྱས་ནས་ག་ལ་གང་འཚམ་ཁྱབ་ཆེན་པོ་འགྲོ་གི་འདུག་གསུང་གི་འདུག་ད་ང་ཚོ་ངོས་ནས་ད་གཞུང་འབྲེལ་གྱི་དྲ་ལམ་དེ་ཚོ་ཁག་རང་ལ་འདྲི་འགྲེམས་སྤེལ་ཞུ་དགོས་རེད་ལགས། ད་ཅིག་མ་འོངས་པ་ལ་ཡང་ཅིག་ད་ལྟ་ང་རང་ཚོའི་བརྒྱུད་ལམ་ཁག་ཡོད་དེ་བ་ནང་བཞིན་ཅིག་ནེཊ་ཕི་ལིག་སི་ལ་དང་ཡང་ཅིག་ཌིས་ནི་ལ་འདྲ་བོ་དེ་འདྲ་མང་པོ་འདུག་ལ། དེ་ཚོའི་ནང་ལོགས་ལ་ཡང་ཅིག་ཡར་འཇུག་ཡག་གི་དགོངས་པ་འདྲ་བོ་དང་དེ་འདྲའི་གི་ཅིག་ཡོད་ན། ད་ལྟའི་ཆ་ལ་དེ་འདྲའི་བསམ་བློ་འཁོར་མ་མྱོང་། ད་ད་ལྟ་ང་ཚོ་ཅིག་སྐབས་ཐོག་སྐབས་ཐོག་ལ་རེད་བ། ད་ང་ཚོ་འགུལ་བརྙན་ག་ཚོད་མང་པོ་བཟོས། ད་དེ་ནས་ང་རང་ཚོ་གི་བོད་པའི་གི་ད་འགུལ་བརྙན་བཟོ་མཁན་དང་དེ་འདྲས་ལ་དབྱིངས་དང་དོ་སྣང་མང་དུ་མང་དུ་འགྲོ་ན་ད་སྤུས་ཚད་དེ་ཡག་ཏུ་ཡག་ཏུ་འགྲོ་གི་རེད་བ། ཨ་ནི་ད་དེ་འདྲས་ཀྱི་མང་པོ་བཟོ་མཁན་ཡོད་ན་ཨ་ནི་རང་བཞིན་གྱི་ཅིག་དེ་ལ་བཟང་ཕྱོགས་ཀྱི་འགྲན་བསྡུར་ཅིག་ཡོང་གི་རེད་བ། ཡར་རྒྱས་སོ་སོ་སོ་ཡར་རྒྱས་བཏང་ཡག་གི་ད་སྤུས་ཚད་ཡག་པོ་ཆགས་པ་ན་ཨ་ནི་དངོས་གནས་རྒྱལ་སྤྱིའི་གི་སྡིངས་ཆའི་སྒང་ལ་ད་དེ་འདྲ་ཁྱེད་རང་ངོས་གསུངས་པ་ནང་བཞིན་དེ་འདྲས་ཀྱི་ནང་ལ་ད་ང་ཚོ་མཉམ་ཞུགས་བྱེད་ཡག་གི་དངོས་གནས་ད་མ་འོངས་པ་ལ་དེ་འདྲས་སླེབས་མ་སྲིད་པ་མ་རེད་བ། པདྨ་ལགས་ད་ཅི་ངས་ཡང་པདྨ་ལགས་གོང་དུ་གསུངས་ནང་བཞིན་རེད། ད་ཅི་བོད་ནང་ལོགས་ལ་ཡ་ད་འགུལ་བརྙན་དེ་གའི་དེ་ཡང་སྤུས་ཚད་དང་ལྡན་པ་ཅིག་མང་པོ་ཅིག་བཟོས་གནང་གི་ཡོད་རེད་བ་ལ། དེ་འདྲའི་འདུག་སྐབས་སུ་ཡང་སྒྲིག་འཛུགས་ཀྱི་ངོས་ནས་བོད་ནང་ལོགས་ནས་ཡོད་བསྡད་པའི་གི་འགུལ་བརྙན་ད་ཅིག་སྤུ་གུ་དགའ་མོས་བྱེད་ས་དེ་འདྲ་ཡོང་གི་རེད་བ་ལ། དེ་ཚོ་ཡང་ཅིག་བསྐྱར་སྲིང་བྱེད་ཡ་དང་ཡང་ཁོ་རང་ཚོའི་གི་འགུལ་བརྙན་ལ་དཔེ་བླངས་བྱས་ནས་ཡང་ཅིག་བཟོ་ཡ་དང་དེ་འདྲའི་གི་དགོངས་པ་དེ་འདྲ། ད་ང་ཚོ་སྒྲིག་འཛུགས་ངོས་ནས་ཡང་ཕ་ནས་ཤར་རྒྱག་ཚུར་ལེན་པ་ཟེར་ན་ད་ཡང་ཁོང་ཚོ་གི་པར་དབང་དང་ཅིག་སྣ་ཚོགས་ཤིག་འགྲོ་གི་རེད་བ། ང་ཚོ་བོད་ནང་ལོགས་ལ་ཁོ་རང་ཚོ་གི་དེ་ཚོ་རིགས་དང་ལམ་སང་ཅིག་ད་ང་ཚོ་ཞུ་ཐུབ་མ་རེད། དེ་ཡིན་ན་ཡང་ང་ཚོ་མི་སྒེར་སོ་སོའི་གི་ད་ཕ་མ་ཅིག་ཡིན་པའི་ཆ་ནས་རེད་བ་ཞུ་གི་ཡོད་རེད་བ། ང་ཚོ་བྱེད་ཐུབ་ཡ་ཅིག་ག་འདུག་ལབ་ན་ད་འོ་དེ་འདྲས་ངས་ད་གིན་ཞུས་པ་ནང་བཞིན་རེད། དངོས་གནས་བོད་ནང་ལོགས་ལ་དཔེ་ད་རྒྱ་མི་གི་ལྟད་མོ། དཔེ་མི་རྒན་གཞོན་བར་གསུམ་ཚང་མའི་ཆེད་དུ་ལྟད་མོ་མང་པོ་ཅིག་བོད་སྐད་ནང་བསྒྱུར་བཞག་རྒྱུ་དཔེ་མང་པོ་འདུག་བ། དེ་ཚོ་ནི་དཔེ་སྤྱི་ཚོགས་རང་གི་གནས་སྟངས་དང་དཔག་པའི་ད་ང་ཚོ་སྤུ་གུ་ལ་ལྟད་མོ་ལ་འདུག་ནི་ཅིག་སྤུ་གུ་ཡར་ཆེར་ཆེར་འགྲོ། ད་དཔེ་མཚོན་ཙམ་རེད། ད་ང་རང་ཉམས་མྱོང་རེད་བ། ད་ངའི་བུ་མོ་རྒན་ཤོས་དེ་ངའི་ཁོར་ཡུག་དེ་འདྲ་རང་ནང་ལ་གསོས་རེད། ང་ཚོ་ཕ་མ་གཉིས་ཀྱི་ཡོད་རེད་བ། བོད་སྐད་ལྟད་མོ་རྐྱང་མ་གཏོགས་མོ་ལ་ལྟད་མོ་ཡོད་མ་རེད། ལྟད་མོ་ལྟ་ཡ་ཁོ་རང་། ཨ་ནི་འདི་ནང་ལོགས་ལ་ང་ཚོ་བུ་ཕྲུག་གསུམ་ལྡན་གྱི་ཁྱིམ་ཚང་ལ་སྤུ་གུ་གསུམ་ནང་མི་ཡིན་རྒྱུ་བརྗོད་ར་རྒྱ་མི་ལྟད་མོ་རང་རེད་ཤག་ད་བོད་སྐད་ནང་བསྒྱུར་སྐྱོར་བྱས་ར་བ། དེ་ག་ནང་བཞིན་གྱི་སྤྲོ་སྣང་ལྡན་པའི་འཚོ་བ། ད་པ་བཀྲ་ཤིས་ལགས་ཨ་མ་ཉི་མ་ལགས་ཁོང་ཚོས་ཀྱི་ལྟད་མོ་རིགས་སྦྱར་བ། ཨ་ནི་དེ་ནས་མིག་དམར་ལགས་དང་ཕུར་བུ་ལགས་ད་གང་ལྟར་ང་ཚོས་ཀྱི་དགོད་བྲོའི་གཏམ་གླེང་ཡིན་ན་རེད། ད་དེ་འདྲས་རྐྱང་ཨ་འདྲས་ནས་བསྟན་བྱས་ནས་མོ་རང་ལ་འདི་གི་དཔེ་སྤྲོ་བ། ཨ་ནི་ད་དེ་དུས་ང་ཚོ་སྤུ་གུ་ལ་ད་བོད་སྐད་གཙང་མ་ཅིག་དང་ཅིག་ཡོད་རེད་བ། ད་བོད་པའི་གི་དེ་ཅིག་ཤེས་བྱུང་ན་གཏམ་དཔེ་ཅིག་སྐྱོར་ཡ་ཡིན་ན་རེད། ཞུ་ན་ད་དེ་འདྲས་ཀྱི་བསམ་བློ་རེད་བ། ད་ང་ཚོ་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་དགོངས་དོན་གཞིར་བཟུང་ང་ཚོ་སྤུ་གུ་གསོ་སྐྱོང་བྱེད་དུས་ཁོ་རང་ནས་བོད་སྐད་རང་གི་ཐོག་ནས་གསོ་སྐྱོང་བྱེད་དགོས་རེད་བ། ད་དེ་གི་ཤུགས་རྐྱེན་ཅིག་ག་རེ་འདུག་ཞུས་པ་ན། ད་ངའི་བུ་མོ་ད་ལྟ་དཔེ་ཆེན་པོ་ཆགས་ཚར་རེད། འཛིན་གྲྭ་10པ་སླེབས་ཚར་རེད་བ། ཡིན་ན་ཡང་ད་མོ་རང་ད་ལྟའི་ཆ་ལ་སྡིངས་ཆ་སྒང་ལ་སྐད་ཆ་བཤད་དུས་ད་ལྷ་ས་སྐད་སྐོར་རྒྱག་གི་འདུག་ད་ང་ཚོ་ཕ་མ་གིས་རྗེས་ལ་མ་གཏོགས་ཧ་གོ་ཡོད་མ་རེད། སློབ་གྲྭ་ནས་འདི་ཁོ་ཚོ་བསྐུར་ཡོང་གི་འདུག་བ། རྒན་ལགས་ཁོ་རང་གསུང་གི་འདུག་ད་ཕ་མ་གཉིས་དཔེ་ལྷ་ས་རེད་བསམ་སོང་བ་འདྲ་གསུངས་མྱོང་། ད་ད་ལྟ་བྱེད་དུས་ད་རྒྱབ་བཤད་རྒྱག་དུས་སྐབས་ལ་ད་ལྟད་མོ་འདི་ཚོ་གི་ཤུགས་རྐྱེན་རེད་འདུག་བ། ཡང་དཔེ་ད་སོ་སོ་གི་བོད་སྐད་གཙང་མ་རྒྱག་ཡ་དང་ཨ་ནི་བོད་པའི་གི་ཅིག་སྐད་དེ་མཉམ་དུ་ལ་ཨ་ནི་བོད་པའི་གི་ལ་རྒྱ་དང་བརྩེ་བ་དང་འདི་ཚང་མ་མཉམ་དུ་སྐད་ཡིག་དེ་མཉམ་དུ་བརྒྱུད་ནས་ཡོང་གི་འདུག་བ། སོང་ཙང་ད་ང་ཚོ་ཕ་མ་ཚང་མས་ཀྱི་ཡང་དེ་འདྲའི་གི་ཐོག་ནས་འབད་བརྩོན་ཅིག་བྱས་པ་ཡིན་ན། ད་དེང་སང་དྲ་རྒྱ་འབེལ་པོ་ཞེ་པོ་རེད་བ། སྔོན་མ་ང་ཚོ་ད་སྤུ་གུ་ཆུང་ཆུང་གསོ་སྐྱོང་བྱེད་དུས་སྐབས་ལ་དྲ་རྒྱ་དཔེ་དཀོན་པོ་རེད། སོང་ཙང་ད་དེ་འདྲའི་རིགས་ད་ང་ཚོ་མི་རེ་ངོ་རེ་ཚང་མས་ཀྱི་གནང་ཐུབ་ཡས་འདུག་ཞུ་ཡས་ཡིན། ཨ་ནི་ད་ཕན་ཐོགས་ཡས་ཆེན་པོ་ཡོད་པ་ཅིག་ད་མངོན་གསལ་དོད་པོ་རེད་འདུག་བ། ལགས་འོང་ལགས། ལགས་སོ། ལགས་ནས་ད་ངའི་དྲི་བ་ཐ་མ་འདྲ་བོ་ཆགས་འགྲོ་གི་འདུག་ད་ཅིག་ཤེས་རིག་ལས་ཁུངས་ནས་འཆར་ལོའི་གི་ལོའི་ནང་ལོགས་ལ་ཡང་ཅིག་ལས་འཆར་གསར་པ་དགོས་ངེས་དང་འབྲེལ་བྱས་ནས་ལས་འཆར་གསར་པ་དེ་འདྲ་ག་འདྲ་ཡོད། ལགས་འོང་། ད་ང་ཚོའི་བསྟན་འཛིན་གྱི་འཛམ་གླིང་མུ་མཐུད་ཀྱི་རེད། རེད་བ། ད་བསྟན་འཛིན་གྱི་འཛམ་གླིང་ད་ང་ཚོ་འདི་བསྟན་འཛིན་གྱི་འཛམ་གླིང་བརྒྱུད་ནས་ང་ཚོ་གི་བོད་པའི་སྤུ་གུ་ད་ཅིག་འཛམ་བུ་གླིང་གང་ས་ལ་དཔེ་ཁྱབ་བསྡད་ཡོད་རེད་བ། ང་ཚོ་སྤུ་གུ་ཚང་མ་ལ་ད་དེ་ལ་ང་ཚོ་གི་བོད་པའི་གི་ད་ཅིག་རིག་གཞུང་ང་རང་ཚོའི་གི་གོམས་གཤིས་དེ་ཚོ་ཅིག་ང་ཚོ་གི་བརྒྱུད་སྤེལ་བྱེད་ཡས་ཀྱི་བརྒྱུད་ལམ་ང་ཚོ་ད་བསྟན་འཛིན་གྱི་འཛམ་གླིང་ཐོག་ནས་ང་ཚོ་གི་ཞུས་རེད། འདི་ལོ་རྟག་པར་ད་ཉུང་མཐའ་ལ་ལེའུ་རེ་རེ་ཅིག་ནི་ཐོན་གྱི་རེད། དེ་ག་ནང་བཞིན་གྱི་ད་ང་ཚོའི་འབད་བརྩོན་དེ་ཨ་ཁུ་འཕགས་པ་ལེའུ་ད་ད་ལོ་བདུན་པ་ཆགས་པ་རེད། ཨ་ནི་12བར་དུ་ཡོད་རེད་བ། ཨ་ནི་དེ་ང་ཚོ་མུ་མཐུད་ཡས་ཀྱི་ད་འབད་བརྩོན་ཞུ་གི་ཡིན། ད་ང་ཚོ་དགོས་ངེས་བཟོ་ཐུབ་མ་ཐུབ་དེ་ཡང་ང་ཚོ་ཆེད་ལས་པ་ལ་རག་ལས་ཀྱི་འདུག་བ། ཨ་དེ་མཉམ་དུ་ལ་ད་ང་ཚོའི་གི་བྱིས་པའི་གླུ་གཞས་དགོས་ངེས་དེ་མུ་མཐུད་ནས་ད་ཉུང་མཐའ་ལ་ལྔ། ད་ད་ལོ་ད་10བཟོ་ཐུབ་རེད་བ། ད་ཡིན་ནའི་རྗེས་མ་ལོ་ང་ཚོ་ལྔ་ད་ཉུང་མཐའ་ལ་བཟོ་ཐུབ། དེ་ནས་ཡང་ང་ཚོའི་གི་ཁོ་རང་ཚོ་བཟོ་སྐྲུན་པ་ཚོ་གིས་ཅིག་གནང་ཐུབ་པ་ཡིན་ན་ང་ཚོ་དེ་ལས་མང་ང་དེ་འདྲས་འདི་བྱས་ཡིན། ད་ང་ཚོའི་གི་ད་ལྟ་འཆར་གཞི་གསར་པ་ཅིག་ད་ང་ཚོ་སྐུ་ངོ་བཀའ་བློན་གྱིས་ད་ན་ནིང་ཡང་དཔེ་ནན་པོ་བྱས་ནས་གསུངས་གནང་སོང་། ད་ང་ཚོ་སྤུ་གུ་ཆུང་ཆུང་ལ་དགོས་ངེས་འདི་རིགས་འདི་ང་ཚོ་དཔེ་ད་ཡོད་རེད་བ། ད་ང་ཚོ་མི་རྒན་པ་དེ་ཚོ་ཆེད་དུ་ཡང་ང་ཚོ་མི་རྒན་པ་ལ་སློབ་གསོ་ཕུལ་ཡ་ཆེད་དུ་ཡང་ང་ཚོ་ཅིག་བྱེད་དགོས་འདུག་ཨེ་འདྲ་གསུངས་སོང་། ད་ང་ཚོ་ད་ལྟའི་གི་ཆ་ལ་ང་ཚོ་འཆར་གཞི་ག་རེ་བསྒྲིགས་ཡོད་ཞུ་ན་གཏམ་བརྗོད་ཀྱི་ཐོག་ནས་རེད་བ། ད་མི་རྒན་པ་ཚོ་ལ་ཡང་ང་ཚོ་གི་སློབ་གསོ་ཅིག་ཨེ་འདྲ་ཕུལ་དགོས་ཀྱི་ཡོད་རེད་བ། སོང་ཙང་ད་ཡང་དེ་འདྲས་ཀྱི་ང་ཚོ་ལེའུ་གསར་པ་ཅིག་ང་ཚོ་དེ་འདྲས་འཆར་གཞི་ནང་ལ་ཡོད་ཞུ་ཡ་ཡིན། ལགས་སོ་པད་མ་ལགས། ཨ་ནི་ངའི་དྲི་བ་ད་རང་ཙམ་ཡིན། ཡང་ངའི་དྲི་བ་ནང་ཆད་བསྡད་པ་ཡང་ལྷག་བསྡད་པ་པད་མ་ལགས་ཀྱིས་གསུང་དགོས་ཡ་ཡིན། ང་རང་ཚོ་བོད་པ་ཚོས་ཀྱི་དེ་འདྲའི་གི་དངོས་གནས་ད་ཅིག་མི་མང་མང་ཚོགས་ནས་རེད། ད་ང་ཚོ་ཤེས་རིག་ཚོགས་ཆེན་རིམ་པ་ཚོགས་ཡོད་རེད། ཤེས་ཡོན་ལྷན་ཚོགས་རིམ་པ་ཚོགས་ཡོད་རེད། ད་ག་བ་ག་ས་ནས་ད་གྲོས་ཚོགས་ནང་ལ་ཡིན་ནའི་རེད་ར། ཚང་མས་ཀྱི་ཅིག་དགོས་ངེས་དང་དེ་འདྲའི་དགོས་མཁོ་ཡོད་པ་མང་པོ་ཅིག་གསུངས་བསྡད་ཀྱི་ཡོད་རེད། ད་ང་ཚོ་ཤེས་རིག་ལས་ཁུངས་ངོས་ནས་ཀྱང་ཅིག་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་འབད་བརྩོན་ཞུ་གི་ཡོད་ལབ་ནས་ཞུ་ཡས་ཡིན། ཤེས་རིག་ལས་ཁུངས་ཀྱི་མི་གཟིགས་པ་ཆེན་པོས་ཀྱིས་ད་འདུག་བྱས་ནས་ལས་འཆར་འདི་སྤེལ་གནང་རྗེས། ཨ་ནི་བྱིས་པ་ད་ལྟའི་ང་རང་ཚོ་གི་ད་འཚར་ལོངས་བྱེད་དང་བྱེད་བཞིན་པའི་བྱིས་པ་མང་པོ་ཅིག་གིས་འདི་ལ་ཡ་ལྟ་ཀློག་བྱེད་ཡ་དང་། ད་ག་ནང་བཞིན་གསན་གཟིགས་བྱས། ཨ་ནི་ཁོ་རང་ཚོ་དེ་དཔེ་དགའ་བོ་བྱེད་ཀྱི་འདུག་འདི་དགའ་བོ་བྱས་པ་མ་ཙམ་མ་ཟད་ཁོ་རང་ཚོའི་བཀའ་མོལ་གནང་སྟངས་ལ་ཏན་ཏན་ཤུགས་རྐྱེན་ཤུགས་ཆེན་པོ་ཞིག་ཐེབས་ཡོད་རེད་བསམ་གྱི་འདུག་ལྷག་པར་དུ་བཙན་བྱོལ་ནང་ལ་ཆ་བཞག་པ་ཡིན་ན། ཨ་ནི་ང་རང་ཚོ་གི་བོད་སྐད་ཡིག་དང་ལྷག་པར་དུ་ཨ་ནི་བོད་སྐད་གཙང་མའི་ཐོག་ནས་བཀའ་མོལ་གནང་ཡ་ཐོག་ལ་ཡ་ཏོག་ཙམ་དཀའ་ངལ་ཡོད་པ་འདི་ཨ་ནི་ཅིག་ཁ་སྐོང་བྱེད་ཡ་ཆེད་དུ་ལ་ཡ་ལས་འཆར་འདི་ལྟ་བུ་ཅིག་སྤེལ་དུས་ཙམ་པ། ཨ་ནི་བྱིས་པ་ཚོས་ཀྱི་སྤྲོ་སྣང་ངང་ནས་ཨ་ནི་འདིའི་ཐོག་ལ་ཡ་ཅིག་གསན་གཟིགས་གནང་རྗེས། ཨ་ནི་སོ་སོས་ཀྱི་ཅིག་བཀའ་མོལ་འདི་བོད་སྐད་གཙང་མའི་ཐོག་ནས་གནང་ཐུབ་ཡ་འདི་ལ་ཡ་ཏན་ཏན་ཨ་ནི་ཅིག་མང་པོ་ཅིག་ལ་ཡ་ཨ་ནི་ཐུགས་ཕན་གསོས་བཞག་བསམ་གྱི་འདུག་ལྷག་པར་དུ་ཨ་ནི་ཕ་མ་མང་པོ་ཅིག་གིས་ང་ལ་ཡ་འདུག་སེ་ཨ་ནི་ཞུ་སྙིང་བྱུང་སོང་། ཨ་ནི་ངའི་སྤུ་གུ་དེ་གིས་ད་དགོས་ངེས་དེ་ལྟ་བྱས་པས། ཨ་ནི་ག་དུས་ཡིན་ནའི་ལས་དེ་ལ་ཡ་སྤྲོ་སྣང་ཞེ་པོ་སླེབས་འདུག་ སྤྲོ་སྣང་སླེབས་པ་དེ་མ་ཟད་ཨ་ནི་ཁོ་རང་ཚོ་གི་བཀའ་མོལ་གནང་སྟངས་ལ་འགྱུར་བ་འགྲོ་གི་འདུག་འདི་དཔེ་མཚོན་གཅིག་ཞུས་པ་ཡིན་ན་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་རྒྱ་གར་གྱི་གློག་བརྙན་ད་ལྟ་འགུལ་རིས་གློག་བརྙན་ཆོ་ཊ་བྷིམ་ཟེར་དེ་ཁོང་ཚོ་ཞེ་པོ་ལྟ་གི་འདུག་འདི་ལྟ་རྗེས་ཁོང་ཚོ་ལ་ག་རེ་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། བོད་རྒྱ་གར་སྐད་ཅིག་བསླབ་མ་དགོས་པའི་ཐོག་ནས་རང་བཞིན་མེད་ཤེས་འགྲོ་ཡ། དེ་ཚོའི་ཐོག་ནས་ང་ཚོས་ཀྱི་ཏན་ཏན་འགུལ་རིས་གློག་བརྙན་དེ་ཚོས་ཀྱི་བྱིས་པའི་གི་ཨ་ནི་བཀའ་མོལ་གནང་སྟངས་དང་བོད་སྐད་བཤད་ཡ་ལ་ཡ་ཏན་ཏན་ཐུགས་ཕན་གསོས་ཡོད་རེད་བསམ་གྱི་འདུག་ང་ཚོ་འདྲ་བོ་ཡིན་ན་ཉི་མ་ཉི་མ་དུས་ཚོད་གཅིག་ལ་ར་ལུག་དང་དེ་འདྲས་མཐོང་མྱོང་རྒྱུ་གི་ར་ལུག་དང་ཅ་གཅིག་ནང་གི་ག་འདྲས་སེམས་ཅན་བདག་པོ་རྒྱག་རྒྱུ་དང་དེ་འདྲས་མཐོང་བསྡད་ཡོད་ར། ཕྲུ་གུ་ཆུང་ཆུང་དེ་ཚོ་འདྲ་བོ་ན་ཁོ་ཚོ་གི་དེ་འདྲས་ཀྱི་ཤེས་རྟོགས་མེད་དུས་ཙམ་པ་དེ་འདྲས་ལྟད་མོ་གི་བརྒྱུད་ནས་སྟོན་ན། ཨ་ནི་ཅིག་ཁོ་ཚོ་ལ་དཔེ་དོ་སྣང་འདྲ་བོ་ཞིག་སླེབས་ས་འདྲ་བོ་ཞིག་གཞན་པ་བསླབ་བྱ་རྒྱབ་ག་ཚོད་ང་རང་ཚོ་གི་འདྲ་མི་འདྲ་གི་ད་ལོ་ཐབས་ལམ་འདྲ་མི་འདྲ་ཚིག་ནས་ལབ་དགོས་རེད་ནས་ཏིས་ཨེ་ཕེག་ཊིབ་ཁ་ལོ་ད་འཇུག་པོ་ཡོད་རེད། དེ་ནས་འདི་ལས་ལྷག་ཨེ་ནི་མེ་ཤན་གྱི་དུས་ན་ཕྲུ་གུ་དོ་སྣང་ཡག་བྱེད་ཀྱི་འདུག་ག་ལ་མིག་གིས་ལྟ་དུས་ཚེ་སྙིང་རྗེ་མོ་བྱེད། ཨ་ནི་ཨམ་ཅོག་གོ་དུས་སྙན་པོ་བྱེད་ནས་ན་རང་བཞིན་ལྟ་ཡི་རོ། དམིགས་བསལ་གྱི་ཕྱི་རྒྱལ་ཁག་ལ་ད་ལྟ་དེ་ཡིན་དུས་ཚོད་ད་ཁོ་ཚོ་འགྲོ་ན་ད་སྐད་ཆ་བཤད་རོགས་དེ་འདྲ་ཡོད་མ་རེད། ཁོ་ཚོ་མཉམ་དུ་ད་ཕ་མ་ཡོད་རེད། སློབ་གྲྭ་འགྲོ་དུས་ཕྱི་རྒྱལ་རེད། འདི་འདྲའི་ལྟད་མོ་འདྲ་བོ་ཞིག་སྟོན་དུས་ག་ལ་ཕ་མ་གི་དོ་སྣང་ཅན་ཅིག་སྟོན་གྱི་འདུག་སྟོན་དུས་ཙམ་པ་ཕ་མ་གི་ཕྲུ་གུ་དེ་ལྟ་ཨ་ནི་ཕྲུ་གུ་དེ་རང་བཞིན་སྐད་ཆ་བཤད་ས་མེད་ན་པའི་ཉན་ནས་ཡང་མང་པོ་ཤེས་ཀྱི་འདུག་འོ་དེ་ད་ལྟ་ཉིད་ཀྱི་ཨེ་ནི་མེ་ཤན་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་འགུལ་རིས་ལྟད་མོ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཔེ་ཕྱི་པོ་ཞེ་དྲག་སླེབས་རེད། ད་ད་ལྟ་འགོ་བཙུགས་རྗེས་ལོ་ཁ་ཤས་ཤིག་མ་ཞིག་འགྲོ་གི་ཡོད་མ་རེད། ད་ངས་གལ་ཆེ་ཆུང་དེ་ངས་དཔེ་གལ་ཆེན་པོ་ཞེ་དྲག་མཐོང་གི་ཡོད་དེ་འགུལ་རིས་ལྟད་མོ་དེ། དཔེར་ན་ཆ་བཞག་ན་ང་ཚོའི་ད་ལྟ་དུས་རབས་21ནང་ལོགས་ལ་ཕ་མ་དེ་ཚོས་ད་སོ་སོ་ལས་ཀ་ལ་འགྲོ་གི་ཡོད་པ་སོང་ཙང་དུས་ཚོད་ཞེ་དྲག་སྤུ་གུ་དེ་ཚོ་མཉམ་དུ་དུས་ཚོད་ཞེ་དྲག་སྐྱེལ་རག་གི་ཡོད་མ་རེད་ད། དེ་ལ་དཔག་པའི་ཨ་ནི་ཕ་མ་དེ་ཚོས་ད་ལས་སླ་བཅོས་བྱས་བྱས་སྤུ་གུ་ལ་ལག་ཐོགས་ཁ་པར་ཡིན་ནའི་རེད། ཨའི་པེཌ་དང་ཊེབ་ག་རེ་ཡིན་ནའི་འདུག་སེ་སྤྲད་བཞག་གི་ཡོད་རེད། ད་འགུལ་རིས་ལྟད་མོ་ད་མང་དག་ཅིག་འདི་གའི་ནང་ལོགས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མེད་པ་ཡིན་ན་ཨ་ནི་སྤུ་གུ་དེ་ཚོས་ཀྱི་ག་རེ་ཡིན་ནའི་ལྟ་ཡག་ཚང་མ་ལོ་ཕྱི་རྒྱལ་གྱི་ལྟད་མོ་དང་ད་དེ་རྒྱ་གར་ལྟད་མོ་དང་ད་བོད་སྐད་མ་ཡིན་པའི་གི་ལྟད་མོ་དེ་འདྲས་ཤ་སྟག་བལྟས་བྱས་ཨ་ནི་རིག་གཞུང་ཡིན་ནའི་ཁོང་ཚོའི་རིག་གཞུང་སྦྱང་། སྐད་ཡིག་ཡིན་ནའི་ཁོང་ཚོའི་སྐད་ཡིག་སྦྱང་། དེ་འདྲས་བྱེད་དུས་ཙམ་པ་ང་ཚོའི་གི་རིག་གཞུང་དང་སྐད་ཡིག་དེ་ཉམས་རྒུད་འགྲོ་ཡག་གི་ལམ་ཁ་ཅིག་དེ་འདྲའི་འདྲ་བོ་ཅིག་ངས་མཐོང་གི་འདུག་བྱས་ཙང་འགུལ་རིས་ལྟད་མོ་གང་མང་མང་ཅིག་ང་ཚོའི་སྤྱི་ཚོགས་དྲ་ལམ་ནང་ལ་སྤེལ་ཐུབ་པ་ཡིན་ན་འདི་གིས་ང་ཚོའི་གཞོན་སྐྱེས་ཚོ་སྤུ་གུ་དེ་ཚོས་གང་མང་མང་ཅིག་ལྟ་གི་འདུག་ལ། གང་མང་མང་ཅིག་སྤེལ་ཐུབ་ན་ཡག་པོ་འདུག་བསམ་གི་འདུག་ངས།